གཞན་སེམས་ཀྱི་བག་གསར་འགུག་པའི་སྒྱུ་འཕྲུལ་གྱི་ལྕགས་ཀྱུ། རང་སེམས་ཀྱི་བུ་ཆུང་གཙེས་པའི་དགའ་སྡུག་གི་མིག་ཆུ། དུས་གསུམ་གྱི་བདེན་པ་གྱེར་བའི་སྙན་ངག་གི་ལྷ་མོ། ཚ་སྡུག་གི་ལང་ཚོ་དཀྲོལ་བའི་སྙན་འཇེབས་ཀྱི་མཆོད་དབྱངས། གངས་རྒྱན་མེ་ཏོག་རྟགས་མའི་རྒྱལ་ཡོངས་བོད་ཀྱི་སློབ་ཆེན་སློབ་མའི་གསར་རྩོམ་སྙན་ངག་གྱེར་འདོན་འགྲན་ཚོགས་སྐབས་གསུམ་པ། ཁྱོད་ནི་ཚོར་ཤེས་ཀྱི་ལ་རྩེ་ན་སྐྱོ་བའི་སྙན་ངག་པ་དེ་ཡིན། ཁྱོད་ནི་ཚིག་གྲུབ་ཀྱི་ཁྲི་སྟེང་ན་འགྱིང་བའི་ཐ་སྙད་པ་དེ་ཡིན། ཁྱོད་ནི་དབྱངས་གསལ་གྱི་མཚོ་འགྲམ་ན་སྐྱོད་པའི་ངག་རིག་པ་དེ་ཡིན། ཁྱོད་ནི་སྙན་ངག་གི་གར་སྟེགས་ན་རྩེན་པའི་གྱེར་འདོན་པ་དེ་ཡིན། རེད། གྲོགས་པོ་རྣམ་པ། འདི་ནི་གུང་གཞོན་ཚོགས་པ་མཚོ་སྔོན་ཞིང་ཆེན་ཨུ་ཡོན་ལྷན་ཁང་དང་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་། མཚོ་སྔོན་ཞིང་ཆེན་རྩོམ་པ་པོའི་མཐུན་ཚོགས། མཚོ་ནུབ་ཁུལ་རྩོམ་རིག་སྒྱུ་རྩལ་ལྷན་ཚོགས་བཅས་ཀྱིས་གཙོ་སྒྲུབ་བྱས་ཤིང་། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་དང་མཚོ་ནུབ་ཁུལ་མི་རིགས་རྩོམ་རིག་དུས་དེབ་ཁང་། གངས་ལྗོངས་མེ་ཏོག་རྩོམ་སྒྲིག་ཁང་། མཚོ་སྔོན་རི་དཀར་པོ་གློག་བརྙན་འཕྲིན་རིག་གནས་སྨྱན་སྦྱོར་ཚད་ཡོད་ཀུང་སི་བཅས་ཀྱིས་མཉམ་དུ་འགན་སྒྲུབ་བྱས་པའི་གངས་ལྗོངས་མེ་ཏོག་རྟགས་མའི་རྒྱལ་ཡོངས་བོད་ཀྱི་སློབ་ཆེན་སློབ་མའི་གསར་རྩོམ་སྙན་ངག་གྱེར་འདོན་འགྲན་ཚོགས་སྐབས་གསུམ་པའི་རྟིང་རྩོད་ཡིན་ངེས་ཡིན། ཐེངས་འདིའི་འགྲན་བསྡུར་གྱི་གོ་རིམ་ཆ་ཚང་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་གི་གཞུང་ཕྱོགས་དྲ་ངོས་དང་། སྤོ་འགུལ་མགྲོན་སྣེ་གངས་ལྗོངས་མེ་ལོང་བརྒྱུད་ནས་ཐད་གཏོང་བྱ་རྒྱུ་ཡིན། ཁྱེད་རྣམ་པས་དུས་ལྟར་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་འགྲན་བསྡུར་ལ་ཀྲུང་དབྱང་མི་རིགས་སློབ་ཆེན་དང་ལྷོ་ནུབ་མི་རིགས་སློབ་ཆེན། ནུབ་བྱང་མི་རིགས་སློབ་ཆེན། བོད་ལྗོངས་སློབ་ཆེན། བོད་ལྗོངས་མི་རིགས་སློབ་ཆེན། སི་ཁྲོན་མི་རིགས་སློབ་ཆེན། རྔ་བ་དགེ་ཐོན་སློབ་ཆེན། ཀན་སུའུ་མི་རིགས་དགེ་ཐོན་སློབ་ཆེན། མཚོ་སྔོན་དགེ་ཐོན་སློབ་ཆེན། མཚོ་སྔོན་མི་རིགས་སློབ་ཆེན་བཅས་བོད་ཀྱི་སློབ་གྲྭ་ཆེན་མོ་10་ཡི་སློབ་གྲོགས་30་ལྷག་ཞུགས་ཡོད། འགྲན་ཞུགས་སློབ་གྲོགས་དག་ལ་སྙིང་ཁོང་རུས་པའི་གཏིང་ནས་ཕེབས་བསུ་ཞུ། ཐེངས་འདིའི་འགྲན་བསྡུར་གྱི་དཔྱད་འདེམས་པ་དག་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་སྙན་སྒྲོན་པ་གྲགས་ཅན། སྙན་སྒྲོན་མཛུབ་སྟོན་དགེ་རྒན་རྒན་ཀུན་སྒྲོལ་ལགས། བོད་ཀྱི་སྒྱུ་རྩལ་པ་གྲགས་ཅན། བོད་ཀྱི་སྙན་ངག་པ་གྲགས་ཅན་རྒན་སྨན་བླ་སྐྱབས་ལགས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་གི་སྙན་སྒྲོན་པ་དང་སྙན་ངག་པ་གྱེར་འདོན་པ་གྲགས་ཅན་རྒན་འབྲུག་ལྷ་རྒྱལ་ལགས། ཁམས་པ་བརྙན་འཕྲིན་ཁང་གི་མདོ་འཛིན་པ་གྲགས་ཅན་རྒན་བྱམས་པ་རྡོ་རྗེ་ལགས། མཚོ་སྔོན་ཞིང་ཆེན་མཚོ་ལྷོ་བརྙན་འཕྲིན་ཁང་གི་སྙན་སྒྲོན་པ་གྲགས་ཅན་རྒན་སྐལ་བཟང་སྒྲོལ་མ་ལགས། དཔྱད་འདེམས་དགེ་རྒན་ཡོངས་ཀྱི་ཕེབས་འབྱོར་ལ་ཐུགས་རྗེ་ཆེ་ཞུས་པ་ཡིན། ཐེངས་འདིའི་འགྲན་བསྡུར་ནས་འགྲན་ཞུགས་པའི་གྱེར་ཚིག་དུས་དེབ་སོགས་སུ་མ་བཀོད་པའི་བརྩམས་ཆོས་གསར་བ་ཡིན་དགོས་པའི་རྨང་གཞིའི་སྟེང་། གྱེར་འདོན་པའི་སྐད་ངག་གི་འདེགས་འཇོག་དང་སྨྲ་བརྗོད་དག་མིན། དེ་མིན་གར་སྟེགས་སྟེང་ནས་མངོན་པའི་ནང་སེམས་ཀྱི་འགྱུར་བ་དང་ཕྱི་ལུས་ཀྱི་ཉམས་སྣང་སོགས་ལ་གཞིགས་ནས་འགྲན་ཞུགས་པ་སྐོར་ཞིག་ཐད་ཀར་དུ་འགྲན་ཕུད་འབྱུང་བ་དང་འགྲན་ཞུགས་པ་སྐོར་ཞིག་ཐད་ཀར་དུ་འགྲན་བརྒྱུད་འབྱུང་ངེས་ཡིན། ད་ལྟ་བསྐྱར་འགྲན་དུ་ཚུད་པའི་འགྲན་ཞུགས་གྱེར་འདོན་པ་དག་གར་སྟེགས་སྟེང་ཕེབས་རོགས་གནང་། ང་ཚོས་ལྷག་བསམ་འཁོལ་བའི་ངང་ནས་རྟིང་རྩོད་དུ་ཚུད་པའི་འགྲན་རྒྱལ་འགྲན་ཞུགས་པ་འདི་དག་ལ་རྟེན་འབྲེལ་ཞུ། རེད། དེས་ན་གངས་ལྗོངས་མེ་ཏོག་རྟགས་མའི་རྒྱལ་ཡོངས་བོད་ཀྱི་སློབ་ཆེན་སློབ་མའི་གསར་རྩོམ་སྙན་ངག་གྱེར་འདོན་འགྲན་ཚོགས་སྐབས་གསུམ་པའི་རྟིང་རྩོད་མི་འགྱངས་བར་འགོ་རྩོམ་ལ་ཉེ་གི། དེས་ན་སློབ་གྲོགས་ཚོ་གིས་ཡང་རྟིང་རྩོད་ལ་གྲ་སྒྲིག་ལེགས་པོ་ཞིག་བྱ་རོགས། ཡ་ཡ། ཕྱིར་ཕེབས་རོགས། ད་ལྟ་འགྲན་བསྡུར་དངོས་སུ་འགོ་རྩོམ་པར་བྱ། ཐོག་མར་འགྲན་བསྡུར་བྱེད་མཁན་ནི་འགྲན་ཞུགས་ཨང་རྟགས་དང་པོ་སྟེ། ཀན་སུའུ་མི་རིགས་དགེ་ཐོན་སློབ་ཆེན་ནས་ཡོང་བའི་སློབ་གྲོགས་དྭངས་གསལ་ལྷ་མོ་རེད། མོའི་གྱེར་བྱའི་སྙན་ངག་གི་ཁ་བྱང་ཡུམ་ཆེན་ལགས་ཟེར། ཡ། ཚང་མས་དགའ་བསུ་གནང་རོགས། དྲིན་ཆེ་བའི་མི་ལོ་རེ་སེམས་བཟང་བཟོ་ན་གི། མགོ་ནག་ཁུར་ཆ་ལག་རེ་དཀར་ཐིག་ལོ་བབ། ཤ་ཐང་མོ་ངོ་ལ་རེ་ཉི་མ་ལོ་ཆགས། ལུས་འདའ་མོ་སྐེ་པག་རེ་ནང་ལ་གཅིག་གི། རྐང་བདེ་མོ་གོམ་པ་རེ་འཆམ་ཆུ་ལོ་ཧོ། ལག་ཡི་ཤེས་ནི་མོ་རེ་ས་ལ་གཅིག་བཙུགས། ཨ་མ། ཁྱེད་ཀྱིས་ང་ལ་རྣམ་ཤེས་ཀྱི་ས་བོན་ཐོག་མར་བཏབ་སྟེ་འབྱུང་བཞིའི་ཁྲ་ཅོར་མགྲོན་དུ་བསུས་པ་བརྗེད་མི་སྲིད། ཟླ་དགུ་ཞག་བཅུའི་དུས་ནི་ཁྱེད་ཀྱི་ཀླུ་ཆེན་ཀླུ་ཆུང་འཐོར་ཅིང་། དགའ་ཚིགས་49ར་གཟི་ཆེན་གྱི་རྟ་རྒོད་གཅིག་པའི་དུས་ཡིན། ཨ་མ། བུ་ཕྲུག་གཉོར་སྐྱོང་གིས་ཁྱེད་ཀྱི་ལང་ཚོ་འཕྲོག་སོང་། འཚོ་བའི་རབ་ཁ་ནས་ཁྱེད་ཀྱི་དཀའ་ལས་མྱངས་སོང་། ལོ་ཟླའི་བྲང་གཞུང་ནས་ཁྱེད་རང་འོ་བརྒྱལ་ལྟ་སོང་། ཨ་མ། ད་ནི་བུ་མོ་ང་ཡང་གཉོམ་ལག་གི་ལོ་འདབ་རྒྱས་ཤིང་རྣམ་དཔྱོད་ཀྱི་དར་ཆ་ཐོགས་ཏེ་སློབ་ཆེན་གྱི་སྒོ་ཐེམ་བརྒལ་ཡོད། དབྱངས་གསལ་གྱི་གླུ་གཞས་ངག་ལ་འགུག་བཞིན་དགེ་རྒན་གྱི་གདམས་ངག་ཧབ་ཆེན་འཐུང་ཡོད། དགེ་རྒན་གྱིས་གསུངས་ན་འཇིག་རྟེན་ན་ལས་འབྲས་ཀྱི་ཁ་དོག་ཧ་ཅང་གསལ་ཟེར། མི་ཡུལ་ན་བདེན་དོན་གྱི་ཉིན་སྲིབ་རྟག་ཏུ་དོ་ཟེར། ཨ་མ། གཞན་སེམས་ཀྱི། དེ་རིང་ཡང་ཁྱེད་རང་སྦྲ་ནག་གྲུ་བཞིའི་ཡ་ཕུག་ན་ཁ་ཟས་གཡོ་སྦྱོར་ལ་བྲེལ་གྱིན་ཡོད་དམ། འདམ་ཆུས་སྦགས་པའི་ལྷས་ར་ན་སྐྱིན་པའི་ཐང་རལ་ལ་འབད་ཀྱིན་ཡོད། ཡང་ན་ནོར་ནག་འབྲི་མོའི་ཉེ་དྲུང་དུ། འོ་མ་འཇོ་ཞིག་ལ་བརྩོན་གྱིན་ཡོད། བུ་མོ་ངས་དཔེ་ཀློག་གི་དབྱངས་རྟ་སྐྱོར་གྱིན་ཁྱེད་ཀྱི་སྙན་འཇེབས་ཀྱི་འཇོ་གླུ་དྲན་གི། བསམ་གཞིག་གི་གཉེར་མ་ལྟེབ་ཀྱིན་ཁྱེད་ཀྱི་རྒས་འཁོགས་གི་ལང་ཚོ་དྲན་གི། མིག་ཆུ་ཡི་འཕྲེང་ཐག་ཆད་ཀྱིན་ཁྱེད་ཀྱི་གཏོང་ཕོད་ཀྱི་ཕྱག་ཟུང་དྲན་གི། ཨ་མ། ད་ནི་ངའི་ཆུང་བྱིས་པའི་དུས་ཀྱི་ལོ་ཟླ་དག་ཡིད་ལ་ཡང་ཡང་འཁོར་ཡོང་། འོ་འཇོག་ཞིམ་པོར་བལྡགས་ཏེ་དབྱུག་པའི་རྟ་ཕོར་བཞོན་པའི་རྩེད་སྒོ་དག་ཡིད་ལ་ཡང་ཡང་འཁོར་ཡོང་། རྡོ་བའི་རྩེ་ར་བསྒྲིགས་ཏེ་ཨ་ཕ་དང་ཨ་མའི་རྣམ་ཐར་བསྐྱངས་པའི་རྩེད་སྒོ་དག་དྲན་པར་ཡང་ཡང་འཁྱུད་ཡོང་། ཨ་མ། ད་ལོ་ཕ་ཡུལ་ལ་ཆར་པའི་འབབ་ཚད་ཇེ་ཉུང་དང་སྒོ་ཕྱུགས་ཀྱི་ཤ་ཤེད་ཇེ་ཞན་ནས་ཟེར་བ་བདེན་ནམ། ད་ལོ་ཕ་ཡུལ་དུ་རྟ་འདོ་བའི་གོང་ཚད་ཇེ་དམའ་དང་བོང་སྐྱ་ལས་བརྟན་པ་ཇེ་དལ་རེད་ཟེར་བ་བདེན་ནམ། ད་ལོ་ཕ་ཡུལ་ལ་གློ་བུར་གློ་བུར་དུ་ཆུ་ལོག་རྒྱུགས་ཏེ། སྒོ་ཕྱུགས་རྟ་ནོར་ལུག་གསུམ་གྱི་དཔུང་ཤུགས་ཆུ་ཡིས་ཁུར་སོང་ཟེར་བ་བདེན་ནམ། ད་ལོ་ཕ་ཡུལ་ལ་མིང་མི་ཐོགས་པའི་ནད་ཡམས་སྣ་ཚོགས་ཐོན་ཏེ། གཞོན་པ་ཚོའི་བསམ་བློར་ཆམ་པ་ཕོག་འདུག་ཟེར་བ་བདེན་ནམ། ཨ་མ། འཇིག་རྟེན་མྱི་ཁས་བཅོམ་པའི་དེ་རིང་། མི་ཡུལ་ན་རླུང་གིས་ཁུར་མི་ཐུབ་པའི་བྱ་དངོས་ག་ཙམ་ཡོད་དམ། འཚོ་བ་ཡི་ཁ་དོག་འགྱུར་བའི་དེ་རིང་། ནང་སེམས་ན་དུས་ཀྱི་སོལ་ལས་བསྒྱུར་མི་ཐུབ་པའི་བདེན་པ་ཇི་ཙམ་ཡོད་དམ། གོམས་སྲོལ་གྱི་སྐ་རགས་རྨང་ནས་ཞིག་གིན་པའི་དེ་རིང་། བོད་ཡུལ་ན་རུས་པ་མཁྲེགས་པོ་ཅན་གྱི་མི་བུ་ག་ཙམ་ཡོད་དམ། དྲི་བ་འདི་དག་གཟེར་ཆེན་གྱི་རྟ་རྒོད་བཞིན་ང་ཡི་བྲང་གཞུང་ལ་བཅུག་སྟེ། སེམས་ཁྲལ་གྱི་རྣོ་འབུག་བཞིན་ང་ཡི་ཀླད་རྩ་ལ་ཟུག་ཡོང་། ཨ་མ། ཉི་ཤར་དང་ཉི་ནུབ་མཚམས་སུ་ཁྱེད་ཀྱིས་ཕྱག་ཟུང་ཐོད་ལ་བཀེར་ཏེ་སུ་ལ་སྒུག་ཡོད། ནམ་རྒྱུན་ཇ་ཁང་གི་དཀོན་མཆོག་ལྷ་ལ་མཆོད་དེ་གསོལ་འདེབས་ཀྱི་ང་རོ་མགྲིན་པར་སྐྱོར་བ་སུ་ཡི་ཆེད་ཡིན། རྔུལ་ཆུ་དང་ཟུངས་ཁྲག་སྐྱ་རུ་འཐམས་ནས་ཉོན་མོངས་ཀྱི་རྩམ་པ་ཡང་ཡང་བརྫིས་པ་སུ་ཡི་ཆེད་ཡིན། ལྷགས་རླུང་དང་གྲང་ངར་གདོང་གིས་བསུས་ཏེ་བཟོད་སྲན་གྱི་ཚེར་མར་རྡོག་པས་བརྫིས་པ་ཡང་སུ་ཡི་ཆེད་ཡིན། ཨ་མ། འཇིག་རྟེན་འདིར་གཏན་དུ་འགྱུར་མི་སྲིད་པ་ཁྱེད་ཀྱི་གཤིས་ཀ་རེད། ཚེ་རབས་འདིར་རྨང་ནས་ནོག་མི་སྲིད་པ་ཁྱེད་ཀྱི་ལྷག་བསམ་རེད། བདག་སེམས་ནས་དུས་ནམ་ཡང་ཆད་མི་སྲིད་པ་ཁྱེད་ཀྱི་དགའ་ཚིག་ཡིན། ཨ་མ་ལགས། བདག་ཡིད་ཀྱི་སྒྲོལ་མ་དཀར་མོ། བཀའ་དྲིན་ཆེ། རེད། གཞུག་ནས་དཔྱད་འདེམས་དགེ་རྒན་རྣམས་ཀྱིས་འགྲན་ཞུགས་ཨང་རྟགས་དང་པོ་མོ་དྭངས་གསལ་ལྷ་མོ་འདི་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ཨོ། དྭངས་གསལ་ལྷ་མོ། ཁ་རྩང་ར། ངས་ཁྱོད་རང་ཉིད་ཀྱི་དགེ་མཚན་དང་དེ་ནས་ཉམས་འཇོག་བྱ་སྐོར་ཟིག་ཁྱོད་བཤད་ལ། ཁྱེད་དེ་རིང་དེའི་ལ་ཁ་ནས་བསྒྱུར་བཅོས་ར་ཅུང་ཟད་ཐོབ་ཡོད་གི། ཡང་རྩ་བ་ནས་དེ་མོ་གི་བསྒྱུར་བཅོས་ཐོབ་མེད་གི། སྔར་བཞིན་དུ་སྒྲ་ལྷག་ཡོད་གི་ཟེར་དགོས་ནོ། སྒྲ་ལྷག་དེ་ཚིག་གི་ཚིག་རྔ་ན་དཔེ་འཇོག་རྒྱུ་ན་གཅིག་ཟིག་གཅིག་ཟིག་དྲན་གི། གཉིས་ཟིག་གཉིས་ཟིག་དྲན་གི། དབྱངས་འདྲ་མཚུངས། དབྱངས་གི་གང་གི་ཚིག་གི་རྔ་མ་དེ་ཡར་ར་འགྱོ་གོ་ནི་དེ་མོ་གི་སྣང་བ་དེ་ཡོད་གི། དེ་མ་གཏོགས་གི་ཁྱོད་རང་ཉིད་གི་བྲིས་ནི་སྙན་ངག་ཟིག་རེད། དེ་ན་ཁྱོད་རང་ཉིད་གི་སྙན་ངག་འདི་གྱེར་འདོན་ཡེད་གོ་དུས། འདི་ཁ་ལོ་བསྒྱུར་གོ་དུས། ཡང་ཁྱོད་རང་ཉིད་ལ་འདི་ལ་ཁ་ན་བྱང་ཆ་ཅུང་ཟད་ལྡན་གི། དེ་ཧན་ཅིག་གི་ཁྱོད་སྨར་ཡང་ཧ་ཅང་གི་དག་གི། དེའི་ཧན་ཆད་ནས་ད་དུང་ཁྱོད་རང་ཉིད་ཀྱི་བརྩེ་དུང་གི་བཀོལ་སྤྱོད་ལ་སོགས་པ་གི་ཐད་ན་ཡང་ཧ་ཅང་གི་བཟང་ཆ་ཆེན་པོ་ཡོད་གི། དེའི་རྐྱེན་གྱིས་ངས་ཁྱོད་རྒྱབ་སྐྱོར་ཡེད། བཀའ་དྲིན་ཆེ། ཨོ། དྭངས་གསལ་ལྷ་མོ། ང་ར་རྒན་འབྲུག་ལྷ་གིས་བཤད་གི་ནོ་དེ་ཡིན། ཚིག་མཇུག་གི་གདངས་དེ་རྔ་མ་ཡར་ར་འགྱོ་གོ་ནོ་དེ། རྗེས་མ་གི་ལམ་ཁ་ཅིག་ཡིན་གཅིག་མིན་གཅིག་ཡོ་བསྲང་གནང་དགོས་ནི་ཟིག་རེད། དེ་ཡན་ཆད་ནས་ད་ཁྱོད་རང་གིས་བྲིས་པའི་སྙན་ངག་འདིའི་བརྗོད་བྱ་དང་བཅས་པ་གི་ཐེངས་མ་རེ་རེ་བཞིན་དུ། ངའི་མིག་མཐའ་མཆི་མས་བསྐོར་གི་བཅུག་ག་ཐུགས་རྗེ་ཆེ། བཀའ་དྲིན་ཆེ། རེད་རེད་རེད། དགེ་རྣམ་པ་ཚོ་གི་གསུང་གོ་ནོ་སེམས་ན་བཟུང་ཡོད་ལ། བཟུང་ཡོད། རེད། དེ་ན་དེ་རིང་གི་འགྲན་བསྡུར་གི་གོ་རིམ་འདིའི་ཁྲོད་ནས་ཁྱོད་འགྲན་ཕམ་བྱུང་སོང་ཟ། དེ་ན་རང་ཉིད་ལ་བརྗོད་འདོད་པའི་སྐད་ཆ་འདྲ་ཨེ་ཡོད། རེད། དེ་ན་དེ་རིང་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་གི་སྐུད་ལམ་འདི་ན་གསན་གཟིགས་གནང་བཞིན་པའི་རྒྱ་ཆེའི་སྐུ་མགྲོན་རྣམ་པ་དང་། དེ་བཞིན་དུ་འདིར་བཞུགས་པའི་དཔྱད་འདེམས་དགེ་རྒན་རྣམ་པ། ད་དུང་ང་དང་རྨི་ལམ་དང་དམིགས་འདུན་གཅིག་པའི་འདིར་བཞུགས་པའི་སློབ་གྲོགས་རྣམ་པ་ཁྱེད་རྣམ་པའི་སྐུ་ཁམས་བཟང་། རེད། ད་རྒྱལ་ཁ་གནམ་ཡིན་ཟེར་གོ་ནོ་དཔེ་ལྟར། ད་དེ་རིང་ང་མདོ་ཁམས་ཡུལ་ནས་ཨ་ཆོ་གངས་རྒྱན་མེ་ཏོག་རྟགས་མ་གི་སྙན་ངག་གྱེར་འདོན་འགྲན་བསྡུར་སྐབས་གསུམ་པ་འདིའི་སྟེང་ནས། རྟིང་རྩོད་འགྲན་བསྡུར་གི་སྟེང་ནས་ཨང་རྟགས་དང་པོ་འདི་ཐོབ་ཡོད་གི། དེ་ན་དེ་རིང་གི་འགྲན་བསྡུར་འདིའི་སྟེང་ནས་རྒྱལ་ཕམ་གང་ཟིག་བྱུང་ན་ར། རང་ཉིད་གར་སྟེགས་འདིའི་སྟེང་ང་བུད་ལས་ཁྱེད་ཚོ་ལ་འདི་ལྟ་བུའི་འཁྲབ་སྟོན་ཟིག་ཐུབ་ནོ་ང་རང་ཉིད་ཀྱི་ཆེས་ཆེ་བའི་རྒྱལ་ཁ་རེད་བསམ་ཡོད། མཇུག་ཏུ་དེ་རིང་རང་ཉིད་ཀྱིས་གྱེར་ནོ་སྙན་ངག་ལྷུག་རྩོམ་སྙན་ངག་ཨ་མ་ལགས་ཟེར་གོ་ནོ་འདི། ནམ་ནམ་ཞར་ཞར་རང་གི་བུ་ཕྲུག་འདི་ལ་བཅངས་པའི་བརྩེ་བ་ལྷོད་མ་མྱོང་ནོ་གི་དྲིན་ཆེན་གི་ཨ་མ་རྣམས་མ་དྲིན་གཟོ་ཟིག་གི་ཚུལ་དུ་ཕུལ་ནི་ཡིན། བཀའ་དྲིན་ཆེ། རེད་རེད་རེད། བཀའ་དྲིན་ཆེ། ཡ། ཕེབས་རོགས་ཞུ། གཞུག་ནས་འགྲན་བསྡུར་བྱེད་མཁན་ཡིན་ན་འགྲན་ཞུགས་ཨང་རྟགས་གཉིས་པ་སྟེ་སི་ཁྲོན་མི་རིགས་སློབ་ཆེན་ནས་ཐོན་པའི་སློབ་གྲོགས་མགོན་དཀར་རེད། ཁོའི་བསྐྱར་ཞིབ་སྙན་ངག་གི་ཁ་བྱང་ངའི་རེ་བའི་ཀློང་གི་ཁྲི་གདུགས་ཉི་མ་ཟེར། ཉི་མ་ནི་རྒྱན་ཆ་ཞིག་སྟེ། སྒེའུ་ཁུང་ལས་མཐོང་བའི་གསེར་གྱི་སྡེར་མ་ཞིག་ཉི་མ་ནི་གཏན་ཚིགས་ཤིག་སྟེ། རླུང་གི་གཡོ་འཕྲུལ་ལ་རྒོལ་བའི་གསེར་གྱི་རི་རབ་ཅིག་ཉི་མའི་ཤ་དང་རུས་པ། ཁྲག་གི་ཁུག་སོ་རེ་རེ། ཚེ་སྲོག་གི་རྒྱུ་བ་མ་འགགས་པའི་སེམས་ཅན་ག་ཚོད་ཡོད་དམ། དེ་དག་གི་རེ་བའི་མིག་ཟུང་ལྟ་ས་ཁྱོད་ཁོ་ན་ཡིན་ནམ། བར་ཐག་ནི་གནམ་ས་ལྟ་བུ་སྟེ། བར་ཐག་ནི་འདི་ཕྱི་ལྟ་བུ་སྟེ། གནམ་ས་ཡི་བཀར་ཤིང་ལྟ་བུ། འདི་ཕྱི་ཡི་ཟམ་པ་ལྟ་བུ། ཉི་འོད་ཁོ་ན་ལགས་པས་ང་དེ་ལ་དུངས་པ་ཡོད། ཉི་འོད་ཁོ་ན་ལགས་པས་ང་དེ་ལ་ཞེན་ཆགས་ཆེ། ཁྱེད་ཀྱིས་ང་ལ་གནང་བའི་འོད་ཀྱི་ཟེགས་མ་རེ་རེས། རྗེས་སྨྲེང་བའི་མཚོ་མོ་སྐམ་པར་མཛད་ཅིང་། ལུས་སྙོམས་པའི་ངལ་བར་སེལ་བར་མཛད། ལྕགས་ཟམ་གྱི་རླུང་བུ་དར་གྱིས་ལྡང་དུས། ཁྱེད་ཀྱི་གཡང་ཟོག་གི་ཚེ་སྲོག་ལ་རེ་བའི་དྲོད་ཁོལ་སྟེར། དབྱར་གསུམ་གྱི་ལང་ཚོ་མངོན་པར་གསལ་དུས། ཁྱེད་ཀྱི་མེ་ཏོག་གི་མཛེས་སྡུག་གླིང་ལ་ཁྱབ་པར་བྱེད། སྟོན་མཇུག་གི་སྡོང་ལོ་ས་རུ་འཐོར་ན། ཁྱེད་ནི་ས་རྡུལ་གཤགས་པའི་ཨ་མྱེས་སྒམ་པོ་ལྟར་དུ། རླུང་དང་འགྲོགས་ཏེ་ཡུལ་ཀུན་འདའ་བར་གནང་། དགུན་གསུམ་གྱི་ཙག་རླུང་ཧྲིལ་གྱིས་མཆེད་དུས། ཁྱེད་ནི་དྲིན་གྱི་མ་མ་སྟེ། ལུས་སེམས་ཧྲིལ་བོ་དགའ་བདེའི་ཆ་ཤས་ཅིག་ཉི་འོད་ནི་ཁྱེད་ཀྱི་ཡོད་ཚད་དེ། གླིང་ཀུན་གསལ་བར་བྱེད་པའི་ལམ་སྟོན་གྱི་སྒྲོན་མེ་ལྟ་བུའམ། ལྗང་མྱུག་གི་ས་བོན་ལ་སྟོབས་ཤུགས་སྟོར་བའི་དངོས་གྲུབ་ཀྱི་བདག་པོ་ལགས། ཀྱེ་འོད་གསལ་གྱི་ཉི་མ་ལགས། ངའི་ཉམ་ཆུང་གི་ལག་ཟུང་མཐོ་རུ་བཏེགས་ཏེ། ཁྱེད་ལ་སྤོབས་པའི་ངང་འབོད་འདོད། ཁྱེད་ཀྱི་འོད་ངོགས་རེ་རེས་འབྲོག་སྦྲ་ནག་ཅན་གྱི་རེ་བ་དང་ཡིད་སྨོན་གྱི་མིག་ཟུང་བཀྲ་ཡོད། ཁྱེད་ཀྱིས་གནང་བའི་དྲོད་ཀྱི་ཁུག་སོ་རེ་རེས་རོང་ཤིང་སྒོ་ཅན་གྱི་དགའ་བདེའི་རྨི་ལམ་བསྙལ་ཡོད། རི་མོ་བའི་པིར་གྱིས་བྲིས་པ་དེ་ཁྱེད་ཀྱི་བྱིན་རླབས་ཡིན་ལ། སྙན་ངག་པའི་སྨྱུ་གུས་བྲིས་པ་དེའང་ཁྱེད་ཀྱི་གཟི་དཔལ་ཡིན། མཐོ་བ་གནམ་དུ་བསྒྲེངས་པའི་དར་ཆེན་དང་། དམའ་བ་ཐང་དུ་བརྡབས་པའི་འཕུར་ཆེན་ཚུན་ཆད། ཁྱེད་ཀྱི་བྱམས་བརྩེ་དང་བྲལ་ཐབས་གཏན་ནས་མེད། ཁྱེད་ཀྱི་དར་རྒུད་མཚོན་པའི་ཉི་འཛིན་གྱི་ཉིན་མོ་རེ་རེ། ཁྱེད་ཀྱི་ངོ་གདོང་སྒྲིབ་པའི་སྤྲིན་ནག་གི་རྔམ་ཁ་རེ་རེ། ང་དང་ངའི་འཇིག་རྟེན་གྱི་མཛེས་སྡུག་མ་ལུས། ང་དང་ངའི་ནམ་མཁའ་ཡི་དྭངས་གཙང་མ་ལུས། གློ་བུར་གློ་བུར་དུ། སྐད་ཅིག་སྐད་ཅིག་ཏུ། འཇོམས་པར་བྱེད། འཇིག་པར་བྱེད། ངང་ཐུང་གི་འཇིགས་པ་རེ་རེ་དང་། གློ་རྡེག་གི་འགྱུར་བ་རེ་རེ་ཡིས། ཁྱེད་ཉིད་མི་རྟག་པ་ཡིན་ཚུལ་ངོ་སྤྲོད་བྱས་ཤིང་། རང་ཉིད་ལ་སོས་དལ་བག་ཕེབས་ཀྱི་དུས་ཚིགས་མྱོང་བའི་དྲན་སྐུལ་གནང་ཡོད། རླབས་ཆེ་བའི་ཁྲི་གདུགས་ཀྱི་ཉི་མ་ལགས། དྲིན་ཆེ་བའི་རྟ་བདུན་གྱི་དབང་བོ་ལགས། བྱིས་པའི་དཔུང་གདང་སྒྲིག་དུས་ཤེད་ཀྱིས་འབོད་ས་དེ་ཁྱེད་ཉིད་ཡིན་ལ། རྒན་པའི་མ་ཎི་བགྲངས་དུས་སྐྱིད་ལ་རེ་བ་བཅོལ་སའང་ཁྱེད་ཉིད་ཅི་ལ་མིན། ཀྱེ་ཀྱེ། རེད། འདིར་བཞུགས་ཀྱི་དཔྱད་འདེམས་པ་ལྷན་རྒྱས་ཀྱིས་འགྲན་ཞུགས་ཨང་རྟགས་གཉིས་པ་སློབ་གྲོགས་མགོན་སྐལ་ལ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། སློབ་གྲོགས་མགོན་དཀར་ལགས། སྔར་རྒྱུན་ཁར་སང་བཤད་ནོ་སྐད་ཆ་ཁ་ཤས་བསྐྱར་ཟློས་བྱ་དགོས་བྱུང་། ཨ་མདོ་ལྷོ་རྒྱུད་ཀྱི་ཆུ་གྲོང་སྐད་ཀྱི་ནང་དུ་ད་ཅིག་རྗེས་འཇུག་ཁ་ཤས་རང་རང་གི་མ་གཞི་ནས་འཚོ་བའི་སྒང་ནས་ཆུང་དུས་ནས་གོམས་སྲོལ་གྱི་དབང་གིས་ནོར་ལོག་ཐེབས་པ། དེ་ཐམས་ཅད་ཡི་གེ་གི་ཤོག་བུའི་སྒང་ན་ཡོད་ཀྱང་རུང་ངག་ཐོག་ན་ཡོད་ནའང་ཡིག་ནོར་དུ་བརྩི་དགོས་རེད། དེ་ད་ལྟ་ཁྱོད་རང་གི་ཐོག་ན་ཡོད་ནས་སྐྱོན་རྐྱང་རྐྱང་ཟིག་ཡང་མ་ཡིན་པར་ཡིག་འབྲུ་གི་དབང་གིས། རྗེས་འཇུག་ལ་ཡིག་དེ་ཚོ་ ར་ཡིག་ཡི་ཀློག་གོ་ནི་འདྲ་མ། ད་དཔེ་བཞག་ན། ཁྱེད་འོད་གསལ་དུ་གསལ། གསར་ཟེར་རྒྱུ། འདི་ཅན་གོ་དུ། དམངས་ཁྲོད་ཀྱི་ཁིར་གེ་གྲོང་སྐད་ཀྱི་ནང་ན་རྒྱལ་པོ་ལ་རྒྱལ་པོ་ཟེར་ཡ་འདྲ་བོ། འོ་དེ་ཚོ་གི་དབང་གིས་རེད། མ་འོངས་པ་ན་གྱེར་འདོན་མཁན་ཞིག་དང་དེ་ནས་ངག་གི་ལས་ཀ་བྱེད་མཁན་ཟིག་གི་ལམ་དུ་འགྲོ་མཁན་ཡིན་ན་ཡིན་གཅིག་མིན་གཅིག་ཡོ་བསྲང་གནང་དགོས་རེད། དེའི་རྐྱེན་གྱིས་དེ་རིང་ངེད་ཆོ་དགོངས་དག་ཞུ། ཨོ་རེད། མགོན་དཀར། ད་གོང་ནས་རྒན་སྨན་བླས་བཤད་པ་བཞིན་དེ། དེར་ཀ་ངས་བསྐྱར་ཟློས་མི་ཡེད། ང་བསམ་ཚུལ་ཙིག་གོ་ནོ། སྙན་ངག་འདི་ཡང་ཁྱོད་རང་ཉིད་ཀྱིས་བྲིས་ནི་རེད། ཡིན་ན་ཡང་ཁྱོད་རང་ཉིད་ཀྱི་སྐད་ངག་གིས་ཁྱོད་རང་ཉིད་ཀྱིས་བྲིས་ནོ་གི་སྙན་ངག་འདི་ཁ་ལོ་བསྒྱུར་ཐུབ་མེད་གི་དེ་མོ་ཟིག་བསམ་གི། སྤྱིར་གི་ཡིན་གྱི་ན་ཁྱོད་རང་ཉིད་ཀྱིས་བྲིས་ནོ་གི་སྙན་ངག་གི་རྟོགས་བརྗོད་འདི་ཁྱོད་རང་ཉིད་ཀྱི་སྐད་ངག་གི་ལམ་ནས་ཉན་མཁན་དང་ལྟ་མཁན་རྣམ་པ་གི་སེམས་མ་གཟུགས་ཅན་བཞིན་དུ་འགོད་ཐུབ་ན་ད་གཟོད་སྙན་ངག་གྱེར་འདོན་ནོ་གི་དེའི་དགོས་པ་དེ་འགྲུབ་སོང་ནི་བསམ་གི། དེ་ཕན་ཆད་ནས་ད་ཁྱོད་རང་ཉིད་ཡང་འདི་ལྟ་བུའི་རྩོམ་འབྲི་རྒྱུ་ལ་དགའ། སྙན་ངག་གྱེར་འདོན་ལ་དགའ། དེའི་འཕྲོ་ནས་ཁྱོད་རང་ཉིད་ལ་ཡང་སྐད་ངག་གི་ཁྱད་ཆོས་འཛོམས་པོ་ཟིག་ཡོད་གི། མུ་མཐུད་དུ་འདིའི་ཕྱོགས་བ་འབད་པ་ཡིན་ན་མ་འོངས་པ་ན་འབྲས་བུ་བཟང་བོ་ཟིག་ཐོབ་ནོ་ཁོ་ཐག་ཡིན་ནི་རེད། རེད་དྲ་ར་དེ་རིང་ཁྱོད་དགོངས་དག་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔྱད་འདེམས་དགེ་རྒན་རྣམ་པ་གི་དཔྱད་འདེམས་དང་དཔྱད་བརྗོད་སྤེལ་བ་ལ་བཀའ་དྲིན་ཆེ། རེད། སློབ་གྲོགས་དེ་ན་དེ་རིང་ཁྱོད་འདིའི་རྟིང་རྩོད་ཀྱི་རིམ་པ་ནས་འགྲན་ཕམ་བྱུང་ད་དང་རེ་ཞིག་གར་སྟེགས་དང་ཁ་གྱེས་དགོས་དང་ད། དེ་ན་ཆེས་མཐའ་མཇུག་ཡིན་ན་ཁྱོད་རང་གི་སེམས་ནས་བཤད་འདོད་པའི་སྐད་ཆ་ཡོད་གི། རེད། ཐོག་མར་ངས་འདི་ནས་མཚོ་སྔོན་བརྙན་འཕྲིན་ཁང་དང་གངས་རྒྱན་ན་ཆུང་ཚགས་པར་གཉིས་ཀྱིས་ད་ལ་སོགས་པའི་གཙོ་སྒྲུབ་མཛད་པའི་རྒྱལ་ཡོངས་བོད་ཀྱི་སློབ་ཆེན་སློབ་མའི་གསར་རྩོམ་སྙན་ངག་གྱེར་འདོན་འདི་ལྟ་བུ་ཟིག་འཚོགས་ནས། བོད་ཀྱི་སློབ་ཆེན་སློབ་མ་ཡིན་ན་ཆོག་གི། བོད་ཀྱི་ཡི་གེ་བ་རྣམ་པ་རང་གི་ཕ་སྐད་དང་ཕ་ཡིག་ལ་སློབ་སེམས་སྐྱེ་རྒྱུ་གི་དེ་འདྲ་གི་སྐུལ་མ་ཟིག་བཏང་ནོ་ངས་ཐེངས་དང་པོ་དེ་ལ་དངོས་གནས་ད་བཀའ་དྲིན་ཆེ་ཞུ་བ་ཡིན། དེའི་ཞོར་དུ་རང་གིས་ད་ཁ་སང་རྩེད་འགྲན་དུ་ཞུགས། དེ་ནས་རང་གིས་རྒྱལ་ཕམ་བྱུང་སྟེ་རྟིང་རྩོད་དུ་ཞུགས། དེའི་ཞོར་དུ་ཡང་གནམ་ས་བཀབ་པ་ལྟ་བུའི་འདིར་བཞུགས་ཀྱི་མཁས་དབང་མང་བོ་ཟིག་རང་གིས་ཡང་མཇལ་ཐུབ་སོང་ནོ་རང་གིས་ཧ་ལས་པའི་དགའ་གི་ཡོད། བཀའ་དྲིན་ཆེ། ཡ། བཀའ་དྲིན་ཆེ། གཞུག་ནས་གྱེར་འདོན་བྱེད་མཁན་ནི་འགྲན་ཞུགས་ཨང་རྟགས་གསུམ་པ་སྟེ་ལྷོ་ནུབ་མི་རིགས་སློབ་ཆེན་ནས་ཡོང་བའི་སློབ་གྲོགས་ཡུམ་སྐྱབས་རྒྱལ་རེད། ཁོའི་གྱེར་བྱའི་སྙན་ངག་གི་ཁ་བྱང་ང་རླབས་ཀྱི་ང་རོ་ཟེར། དྭངས་གཙང་གི་ཆུ་བོ་དང་འགྲོགས་ནས། ལྷད་མེད་ཀྱི་རྩྭ་སིལ་དང་བསྡེབས་ནས། སྒང་གཞུང་དང་ཀྱག་ཀྱོག་བརྒྱུད་ནས། མཐོ་སྒང་གི་ཟིལ་བ་རྒུམ་བཞིན། རླབས་སྒྲ་ཞིག་རེ་ཐག་ཆད་པའི་དུས་རབས་ཤིག་གི་བྲང་གཞུང་ནས་མཆེད་བྱུང་། གཉིད་ལ་ཤོར་བའི་མི་རབས་ཤིག་གི་རྨི་ལམ་ལས་མངོན་བྱུང་། ངོ་གདོང་སྐམ་པའི་ན་གཞོན་དག་གི་མགྲིན་པ་ནས་མཆེད་བྱུང་། ཁ་སང་སྟེ། འབྲོང་གཡག་ཁུར་ནས་གཤོག་པའི་ཟིལ་ཤུགས་དང་། འདོ་བ་སྤང་ནས་རྒྱུག་པའི་རྨིག་སྒྲ། བཙན་པོའི་དཔུང་གིས་སྤུར་བའི་རླུང་རྟ། དཔའ་བོ་ཇག་ལ་ཆས་པའི་བློ་སྤོབས། སྨན་ཤར་གནས་ལ་འགྲོ་བའི་བག་ངུ། ད་དུང་གཅེས་ཕྲུག་སློབ་གྲྭར་སོང་བའི་རྐང་རྗེས་སོགས། མདོར་ན། དྭངས་གཙང་གི་ཆུ་སྒྲ། སྙན་འཇེབས་ཀྱི་གླུ་སྒྲ། དུས་རབས་ཀྱི་གོམ་སྒྲ། ན་ཟླ་ཚོའི་སེམས་སྒྲ། འདི་དག་ནི་ཁྱོད་དང་ང་ཡི་སེམས་པའི་དྲན་ཤིང་དུ་སྲིད་པ་ཙམ། ངས་ད་ལྟ་བཙལ་ཞིང་སྙེག་འདོད་པ། ངས་ད་ལྟ་གླེང་ཞིང་གྱེར་འདོད་པ། ངས་ད་ལྟ་སྔོག་ཅིང་བཤེར་འདོད་པ་ནི། རླབས་ཕྲན་ཆུ་ལས་བརྒལ་ཏེ། གཙང་བོ་གློ་སྙིང་ལ་བྲེལ་ཤ་བསླངས་ཤིང་། ཉ་མོའི་ཆུ་རྩལ་ལ་གཟི་དཔལ་བསྣན་ཏེ། དགུང་སྔོན་པོའི་དོན་སྣོད་ལ་གཙང་བཀྲུ་བྱས་ཤིང་། སྤྲིན་དཀར་པོའི་འདུ་འགོད་ལ་ཁ་ཕྱོགས་བསྟན་ཏེ། མི་ཡུལ་གྱི་མངའ་ཐང་ལ་ཞལ་ཁྲུས་གསོལ་ཞིང་། ན་གཞོན་གྱི་རྨི་ལམ་ལ་དར་ཆ་བཙུགས་ཏེ། ཕུགས་བསམ་དང་སྙིང་སྟོབས་ཁྱེར་ནས་མདུན་སྐྱོད་བྱ་རྒྱུ་དེའོ། རླབས་སྒྲ་དེ། ཨ་ཕའི་མཛུབ་མོར་ནས་བགྲངས་པའི་ཕྱག་ཕྲེང་གི་གྲངས་ཀ་དང་། ལོ་ཟླའི་དཔྲལ་བར་བརྐོས་པའི་གཉེར་རིས་ཀྱི་ཟབ་ཚད་ཇི་བཞིན། བདག་གི་དྲན་པའི་ལྡེབས་ངོས་སུ་གསལ་ལེར་བབས་དུས། ལོ་ཟླ་ནི་གཙང་བོའི་གོམ་འགྲོས་དང་མགྱོགས་ཚད་གཅིག་པ་ངང་གིས་རྟོགས་སོང་། རླབས་སྒྲ་དེ། ཨ་མའི་ཞལ་འདེབས་ཀྱིས་ཡང་ཡང་མུར་བའི་ཡིག་དྲུག་གི་བསྡུས་བརྗོད་དང་། འཚོ་བའི་ལམ་ཁར་ངེས་པའི་ལམ་རྒྱགས་ཀྱི་རིམ་གྲོ་ཇི་བཞིན། བདག་གི་རྣ་བའི་བུ་ག་རུ་ཡལ་མེད་འཕྱོ་དུས། འཚོ་བ་ནི་མི་ཚེའི་ཁ་དོག་དང་ཁ་གཡང་ཡིན་པ་གཞི་ནས་རྟོགས་སོང་། བདག་གིས་གསེར་སྨྱུག་གིས་ཡང་ཡང་བརྡར་བའི་ཡིག་ཕྲེང་རླབས་ཕྲན་འདི་ནི། སེམས་ཀྱི་ཟབ་སར་བཏབ་པའི་དུས་རབས་ཀྱི་འགྲུལ་བཞུད་ཇི་བཞིན། ཡང་ཡང་བཙལ་ཞིང་ཡང་ཡང་བཤེར་དགོས་པའི་སེམས་ཁོང་གི་མར་ལོ་ཡིན་པ་གཞི་ནས་རྟོགས་སོང་། རླབས་སྒྲ་དེ་འཇགས་ཨེ་འགྲོ་སྙམ་པའི་སེམས་ངལ་གྱིས། མཚན་ལྗོངས་ཀྱི་རྒྱུ་སྐར་རེ་རེའི་འཛིན་མའི་སྦྲང་བཞིན་ཡོད་ལ། རླབས་སྒྲ་དེ་ཆད་ཨེ་འགྲོ་སྙམ་པའི་སྐྱོ་སྣང་གིས། མཚན་ལྗོངས་ཀྱི་ཟུག་སྐད་རེ་རེའི་སེམས་ཀྱིས་གཉོར་གྱིན་ཡོད། རླབས་སྒྲ་དེ་རྒས་ཨེ་འགྲོ་སྙམ་པའི་ན་ཟུག་གིས། ཉིན་མོའི་ཐན་སྐད་ལའང་ཡང་ཡང་གསན་དགོས་འདུག། གང་ལྟར། རླབས་སྒྲ་འདིར་གསན་ཐེངས་རེ་རེར་རྒྱལ་ཁབ་ཅིག་གིས་རེ་བའི་གཞོན་ནུ་དག་ལ་བཞག་པའི་ཕུགས་བསམ་གསལ་འདུག། རྒྱལ་ཁབ་ཅིག་གིས་སློབ་ཆེན་སློབ་མ་དག་ལ་བསྩལ་བའི་སྙིང་སྟོབས་མངོན་འདུག། རེད་ལ། རླབས་སྒྲ་འདི་ནི་སྤྲིན་དཀར་དང་རྒྱ་མཚོར་འདྲེས་པའི། ཕུགས་བསམ་དང་སེམས་འགྲུལ་འཐམ་པའི། བློ་གྲོས་ཀྱི་ཚན་ཁ་འབར་ཞིང་འདྲེས་སྙམ་པའི་མེ་དཔུང་རེ་རེ་ཡིན། འཕེལ་རྒྱས་ཀྱི་གོམ་འགྲོས་མགྱོགས་ཤིང་དགའ་སྐྱིད་ཀྱི་རྡོག་སྒྲ་རེ་རེ་ཡིན། ཤེས་རིག་གི་མེ་ཏོག་བཞད་པའི་གསེར་ཡིག་གི་སྙན་ཚིག་རེ་རེ་ཡིན། འདི་ནི་རྒྱལ་ཁབ་ཅིག་གི་པང་ནས་བཞད་པའི་དབྱངས་ཀྱི་ང་རོ་ཡིན་ལ། འདི་ནི་མེས་རྒྱལ་ཅིག་གི་གཟི་འོད་ལས་འབར་བའི་རླབས་ཀྱི་ཟེགས་མ་ཡིན། འདི་ནི་མི་རིགས་ཤིག་གི་སེམས་ཁོངས་སུ་ཉར་བའི་རེ་བའི་ལྷག་མ་ཡིན། བཀའ་དྲིན་ཆེ། ཡ། སློབ་གྲོགས་ཁྱོད་བདེ་མོ་ཡིན་ན། བདེ་མོ། མདོ་འཛིན་པ་བདེ་མོ། རེད། དེ་རིང་གི་གྱེར་འདོན་བྱེད་པའི་རང་གི་ཚོར་བ་འདྲ་འདྲ་ཆི་མོ་རེད། ཚོར་བ་འགྲིག་བསྡད་ཡོད་གི། རེད་རེད། འགྲིག་ཡོད་མེད། ཤེས་ལྡན་དགེ་རྒན་རྣམས་ཀྱིས་ཐག་གིས་གཅོད་རྒྱུ་ཟིག་རེད། རེད་ལ། དེའི་འཕྲོ་ནས་འདིའི་འཕྲོ་ནས་ཡིན་གྱི་ན་ཤེས་ལྡན་དགེ་རྒན་རྣམ་པ་གིས་འགྲན་ཞུགས་ཨང་རྟགས་གསུམ་པ་མོ་སློབ་གྲོགས་ཡིན་ཅི་རྒྱན་དེ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ཨོ། སློབ་གྲོགས་ཡིན་ཅི་རྒྱན་ལགས། ཁྱོད་རང་གིས་བཤད་པ་ཇི་བཞིན་དུ་ཧ་ལམ་འགྲིག་འདུག། བཀའ་དྲིན་ཆེ་རྒན་ལགས། ཡིན་ན་ཡང་འགྲིག་མེད་ས་ཁ་ཤས་ཟིག་ཡང་ཅིག་མ་བླངས་ཐབས་མེད་ལ་རེད། གཙོ་བོ་གང་རེད་ཟེར་ན་ཁྱོད་རང་གི་གཅོད་མཚམས། སྒྲ་གི་ལྕི་ཡང་གི་ཐོག་ནས་སྒྲ་གི་ལྗིད་ཤུགས་འགེལ་ས། དེ་ནས་གྲིམ་ལྷོད་གི་ཚད་ཐིག་ར། དེ་མོ་འདི་ཙི་གེ་ཟིག་མཉམ་འཇོག་དགོས་གི་བསམ་གི། དེ་ཁྱོད་རང་གི་སྐྱོན་རྐྱང་རྐྱང་ཡང་མ་ཡིན་པ་དེའི་ཡོང་ཁུངས་ལ་བསམ་བློ་བཏང་བ་ཡིན་ན། ཅིག་ཧ་ལམ་སྔོན་རབས་ལ་ལད་ཟློས་གི་ཤུགས་རྐྱེན་དང་བག་ཆགས་དང་། དེ་ནས་ལྷག་པར་དུ་ད་ང་ཚོ་ཅིག་གྱེར་འདོན་གི་ཁྱབ་ཁོངས་ འདི་ནས་ཕྱིར་བལྟས་ན་ཧ་ལམ་སྙན་སྒྲོན་གྱི་ཤུགས་རྐྱེན་འདྲ་འདྲ། སྙན་སྒྲོན་པ་གི་ནང་གི་གྱེར་འདོན་བྱེད་ཚུལ་འདྲ་འདྲ་འདིའི་ཤུགས་རྐྱེན་བག་ཆགས་ཙིག་ཟིག་ཟབ་གི་བསམ་གི། རྗེས་མ་ཡིན་གྱི་ན་དུ་ཡོ་བསྲང་ཡེད་རྒྱུ་གལ་ཆེ་གི། མ་འོངས་པ་ན་ཁྱེད་རང་ཚོ་སྙན་ངག་གྱེར་འདོན་པ་གི་མི་རབས་གསར་བ་ཡིན་པའི་ཆ་ནས་ལམ་ཁ་གསར་བ་བཙལ་རྒྱུ་དང་། དེ་ནས་ཅིག་བོད་རང་གི་རིག་གནས་ཀྱི་བག་ཆགས་དང་དེའི་གོ་བ་དང་རྟོགས་པའི་སྒང་ནས་གསར་གཏོད་ཀྱི་ལམ་ཁ་བཙལ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ལྟ་ད་གཙོ་བོ་གཅིག་ཚིག་གི་རྒྱུག་ཤུགས་འགེལ་ས་དང་དེ་ནས་གཅོད་མཚམས་དེ་ཙི་གེ་ཟིག་མངོན་གསལ་རེད། གཅོད་མཚམས་ཀྱི་ཐོག་ནས་བཤད་ན་མིང་ཚིག་དང་བྱ་ཚིག་གི་བར་ནས། དེ་གཉིས་ཀྱི་བར་ར་གཅོད་མཚམས་བཞག་ནོ་དེ་ཅང་གོ་ཧ་ཅང་ཙི་གེ་ཟིག་མི་འཚམ་ནི་རེད། ཁྱོད་བྱ་ཚིག་དེ་དོན་སྟོན་བྱེད་ཀྱི་གཙོ་བོ་གཅིག་རྟ་གི་སྲབ་ལྕོག་ལྟ་བུ་ཁ་ལོ་སྒྱུར་བྱེད་རེད་དེ། དེ་དང་མིང་ཚིག་དེ་གཉིས་ཀ་འབྲེལ་བ་ཟབ་མོ་ཡིན་ནོ་རྐྱེན་གྱིས་དེ་གཉིས་ཀ་བར་ར་ད་གཅོད་མཚམས་བཞག་ན་ཧ་ཅང་མི་འཚམ་ནི་དེ་མོ་རེད། ངས་ཁྱོད་དཔེར་བརྗོད་གཅིག་བཞག་ན་མདུན་སྐྱོད་བྱ་རྒྱུ་དེའོ། དེ་ཟེར་ན་དེ་གཉིས་ཀ་འབྲེལ་བ་ཅན་རེད། དེ་གཉིས་ཀྱི་བར་ར་ཅིག་གཅོད་མཚམས་དེ་བཞག་ན་ཙི་གེ་ཟིག་མི་འཚམ་གི་བསམ་གི། དེ་འཕྲོ་ད་ང་ཁྱོད་བཤད་ཀྱི་ཟིག་ནོ་མ་འོངས་པ་ན་ཆེས་སྔོན་རབས་དང་དེ་ནས་སྙན་སྒྲོན་པ་ལ་སོགས་པ་གི་གྲིབ་མ་གི་ནང་ནས་འབུད་ཆི་ཐུབ་ཞིག་ད་ང་ཁྱོད་རེ་བ་ཡིན། དེ་ནས་ངས་ཁྱོད་དེ་རིང་དགོངས་དག་ཞུ་དགོས་དང་། ལགས་སོ་རྒན་བཀའ་དྲིན་ཆེ། རེད། སློབ་གྲོགས་ཡུམ་སྐྱབས་རྒྱལ། ཁྱོད་ངོ་མ་སྐད་ངག་གི་ཆ་རྐྱེན་ཧ་ཅང་འཛོམས་པོ་འཛོམས་པོ་ཟིག་ཡོད་གི། རེད་དྲ་ར་ཡང་སྐྱོན་ཆ་ར་ཡང་དུས་གཅིག་གི་ཅུང་ཟད་ཡོད་གི། ད་གོང་ནས་རྒན་སྨན་བླ་ལགས་ཀྱིས་བཤད་པ་ནང་བཞིན་ངས་འདི་ནས་ཡང་བསྐྱར་མི་བཤད་རྒྱུ་ཡིན། གང་ལྟར་གར་སྟེགས་ཆེ་མ་ཆུང་གསུམ་ར་ཡང་ན་འགྲན་བསྡུར་ཆེ་མ་ཆུང་གསུམ་གང་ཟིག་བརྒྱུད་ན་ར་འདི་ཐམས་ཅད་པོ་ཁྱོད་རང་གི་སློབ་སྦྱོང་ར་ཡང་ན་ཕྱིན་ཆད་རང་གི་སྙེག་ས་གི་གོ་སྐབས་རེ་རེ་བལྟས་ད་བཏང་ན་མ་འོངས་པ་ཁྱོད་འདི་ལས་ལྷག་པ་གི་གྲུབ་འབྲས་ཟིག་ཐོན་ཐུབ་ནོ་ང་ཡིད་ཆེས་ཡོད་གི། རེད་དྲ་ར་དེ་རིང་དགོངས་དག་བཀའ་དྲིན་ཆེ་རྒན་ལགས། རེད། ང་འདི་ནས་ད་རུང་ཁ་གསབ་ཟིག་ཕྲན་ཙམ་ཟིག་ཡེད་རྒྱུ་ཡོད་གི། ད་ངོ་མ་ཅང་གི་སྐོར་དྲ་ཁྱོད་ཧ་ཅང་གི་རང་ཉིད་ཀྱི་ཕ་མ་གི་ཕྱིར་ནས་སྐད་ངག་ཡག་པ་ཟིག་ཡོད་གི། དེའི་ལ་ཁ་ནས་ཁྱོད་རང་ཉིད་ཡང་ཧ་ཅང་བག་ལྷོད་པོ་རེད། དེའི་ཕན་ཆད་ན་ད་གོང་ནས་རྒན་སྨན་བླ་གིས་བཤད་པ་བཞིན་དུ། ཚིག་གི་ལྕི་ཡང་སྒྲ་གི་གྲུབ་སྣོད་ལ་ཁ་ན་ངོ་མ་ཅན་གི་མཉམ་འཇོག་ས། རྗེས་ཕྱོགས་ནས་ངོ་མ་མཉམ་འཇོག་ས་ཡོད་གི། དཔེ་འཇོག་རྒྱུ་ན་ད་ཅི་ད་ཚིག་ཚང་མ་ང་བློ་མ་ཡོང་གི་ར། གཅིག་ཟིག་གཅིག་ཟིག་ལ་འགྲོགས་ནས། གཅིག་ཟིག་གཅིག་ཟིག་ལ་བསྡེབས་ནས་བྱ་ཚིག་དག་གཙོ་བོར་འཛིན་དགོས་ནོ། དེའི་ལ་ཁ་སྒྲ་དྲག་པོ་འཇོག་དགོས་ནོ་དེར་ཁ་མཉམ་འཇོག་དགོས་གི། དེའི་འཕྲོ་ནས་ཁྱོད་རང་ཉིད་ད་འདི་ནས་ཅུང་ཙམ་འཚབ་པ་ཡིན་ནའང་འདྲ། ཡང་ན་ཁྱོད་རང་ཉིད་ཀྱི་གྱེར་ཚིག་དེ་རང་ཉིད་ཀྱི་བློ་ལ་དེ་འདྲའི་བྱང་ཆ་ཟིག་མེད་པ་གི་དེ་མོ་གི་སྣང་བ་ཟིག་སྟེར་གི། ཁྱེད་གྱེར་ཚིག་དེ་འདང་བརྒྱབ་བཏང་ངས་རང་ཉིད་ཀྱི་གྱེར་འདོན་ཡེད་གོ་ནོ་གི་དེའི་ད་བརྩེ་དུང་གི་གོ་སྟངས་ལ་སོགས་པ་གི་ལ་ཁ་ཅུང་ཟད་གནོད་པ་ཐེབས་གི་ལས་ཡོད་བསམ་གི། བར་མཚམས་ཟིག་ནས་ཁྱོད་ཚིག་ཅུང་ཙམ་ཆད་ལ་ར་ཆད་ད་ཡང་ཁྱེད་འོར་ལ་ཟིག་ཡོད་ད། དེའི་འཕྲོ་ནས་ད་རང་བྱུང་གི་ཚན་པ་རེ་རེ་ཟེར་ན་ཆོག་གི། ཁྱོད་རྩོམ་ཡིག་དེ། ཁྱོད་སྙན་ངག་དེ་ཁྱོད་རང་ཉིད་ཀྱི་སྐད་ངག་གི་ལམ་ནས་གྱེར་འདོན་ཡོང་ན་དེའི་ཕྱི་རིམ་ནང་རིམ་དེ་དེ་འདྲའི་གསལ་བོ་ཟིག་མ་རེད་བསམ་གི། རེད་དྲ་ར་ཁྱོད་རང་ཉིད་ཀྱི་རང་གི་ལྷན་སྐྱེས་སུ་ཡོད་པའི་ད་ཁྱད་ཆོས་དང་ཡོན་ཏན། ད་རང་ཉིད་ཀྱི་སྦྱོང་བ་ལ་སོགས་པ་བལྟས་ན་མ་འོངས་པ་ན་གྱེར་འདོན་མཁན་ཡིན་ན་ཆོག་གི། སྙན་སྒྲོན་པ་ཡིན་ན་ཆོག་གི། ངོ་མའི་བཟང་བོ་ཟིག་འཁྱོངས་རྒྱུ་རེད་བསམ་གི། རེད་དྲ་ར་དེ་རིང་དགོངས་དག་བཀའ་དྲིན་ཆེ་རྒན་ལགས། རེད། ཡིད་ཕངས་པ་ཟིག་དེ་རིང་གི་འགྲན་བསྡུར་གི་ཁྲོད་ནས་ད་ཁྱོད་འགྲན་ཕམ་བྱུང་སོང་ཟ། དེས་ན་རང་ཉིད་ལ་མཇུག་མཐར་བརྗོད་འདོད་པའི་སྐད་ཆ་འདྲ་ཨེ་ཡོད། ཐོག་མར་ང་རང་ཉིད་ལ་མཚོན་རྒྱུ་ན། ད་ཐེངས་གངས་རྒྱན་མེ་ཏོག་རྩོམ་སྒྲིག་ཁང་གིས་ང་ཚོ་བོད་ཀྱི་སློབ་ཆེན་སློབ་མ་རྣམས་ལ་འདི་འདྲ་གི་གར་སྟེགས་ཤིག་བསྐྲུན་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་རང་ཉིད་ཡང་འགྲན་བསྡུར་གང་མང་བརྒྱུད་ད་ཅིག་གིས། དེ་རིང་གི་རྟིང་རྩོད་ཀྱི་ཡུལ་དངོས་འདི་ལ་ཐོན་ནོ་ཧ་ཅང་གི་དགའ་ཡོད། ནང་སྒོས་སུ་གོང་ནས་རྒན་རྣམ་པ་གི་བཤད་བརྗོད། རི་མ་བསྡུ་རྒྱུའི་བྲོ་ར་སེམས་མ་འཛིན་རྒྱུའི་ཚིག་གནང་ནོ། སྙིང་ཁོང་རུས་པའི་གཏིང་ནས་ཡང་བསྐྱར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ་རྒན་ལགས། རེད། དེས་ན་འདི་ཞིག་གི་སྐུ་མགྲོན་རྣམ་པ་གི་ལག་ཟུང་ཐལ་མོ་གི་རྡེབ་སྒྲའི་ཁྲོད་ནས་སློབ་གྲོགས་འདི་གཉིས་དེ་རིང་གི་གར་སྟེགས་འདི་ནས་སྐྱེལ་མ་བྱེད་རོགས། རེད། གཞུག་ནས་ན་འགྲན་ཞུགས་ཨང་རྟགས་བཞི་བ་མོ་ཀན་སུའུ་མི་རིགས་དགེ་ཐོན་སློབ་ཆེན་ནས་ཐོན་པའི་སློབ་གྲོགས་སྒྲོལ་མ་ལྷ་མོ་རེད། མོའི་གྱེར་བྱའི་སྙན་ངག་གི་ཁ་བྱང་ཡབ་ཆེན་ལགས་ཟེར། གངས་ཀྱི་རྩེ་མོར་ཕུལ་བའི་གསེར་མདོག་ལྟ་བུའི་དྲིན་ཆེན་གྱི་ཡབ་ཆེན་ལགས། ཁྱེད་ནི་བདག་གི་སེམས་གཏིང་ན་སིམ་པའི་འོད་ཀྱི་ཐིག་ལེ་དེ་ཡིན། འཁོར་བའི་ཐང་ཆེན་ན་གྲི་གུ་ལྟར་འགྲེ་ལོག་རྒྱག་པའི་རྒྱལ་བུ་ལྟ་བུའི་ཡབ་ཆེན་ལགས། ཁྱེད་ནི་བདག་གི་འཚོ་གཞེས་སུ་བསྡད་པའི་རྟག་བརྟན་གྱི་བརྟན་འཕེལ་དེ་ཡིན། རྩྭ་ཐང་དང་རི་བོ་འདྲེས་པའི་བར་གསེང་ཁྲོད་ནས། མེ་ཏོག་དང་ཉི་འོད་བསྡེབས་པའི་བཀྲག་མདངས་ཀློང་ནས། ཁྱེད་ཀྱི་ལང་ཚོའི་དཔལ་དུ་རྟ་ཕོའི་རྨིག་རྗེས་སུ་གསལ་ལ། ཁྱེད་ཀྱི་འདས་པའི་གཏམ་རྒྱུད་ཐང་སྨུག་གི་སྦྲ་ཆུང་ན་བྲིས་ཡོད། ཡབ་ཆེན་ལགས། ཁྱེད་ནི་སྤྲིན་དཀར་ལང་ལོང་གི་འཁྱུག་སྟབས་ལ་དགའ་ཞིང་། ཁྱེད་ནི་མེ་ཏོག་ལྡེམ་ལྡེམ་གྱི་སྤང་ལྗོངས་ལ་དུང་བས། ཁྱེད་ཀྱི་གཡང་དཀར་ལུག་གི་འབའ་སྒྲར་ཉན་ནས་བརྫི་ལ་ལེན་ཞིང་། ཁྱེད་ཀྱིས་ནོར་ནག་གི་རྭ་རྩེར་བལྟས་ཏེ་མི་ཚེའི་གླེགས་བམ་བྲིས་ཡོད། ཡབ་ཆེན་ལགས། ཐོབ་བྱེད་ཀྱི་ཟིང་འཁྲུག་ལ་ཡུལ་སྐོར་བྱེད་ཅིང་། གསང་འདུས་ཀྱི་ཀློང་ནས་འབོད་པའི་གད་རྒྱངས་སྒྲོག་བཞིན། སྐྱིད་ལ་གསོལ་མཆོད་ཀྱི་སྨོན་འདུན་ཟབ་མོ་དགྲ་ལྷ་དཔལ་མོའི་སེམས་ཁུར་ལ་སྒྲོན་དུས། ཁྱེད་ཀྱི་བློ་སྤོབས་ཅི་འདྲའི་མཐོ་ལ། ཁྱེད་ཀྱི་བློ་ཁོག་ཅི་འདྲའི་ཡངས། ཡབ་ཆེན་ལགས། ནང་བཟའ་ཚང་གི་གྲལ་མགོ་ནས་བསྡད་དེ། ཁྱིམ་ཆུང་འཚོ་ཚིས་ལ་ཐུགས་ཁུར་གནང་ཞིང་། མདོ་སྡུག་སྒྲོན་གསུམ་གྱི་གསུང་དབྱངས་སྒྲོག་བཞིན། མར་གྱུར་སེམས་ཅན་གྱི་སྐྱིད་སྡུག་སྒོམ་དུས། ཁྱེད་ཀྱི་ཕུགས་འདུན་ཅི་འདྲའི་རིང་ལ། ཁྱེད་ཀྱི་སེམས་བསྐྱེད་ཅི་འདྲའི་ཆེ་ཨང་། ཀྱེ་ཀྱེ། ཡབ་ཆེན་ལགས། བདག་ལ་རལ་གྲི་ཞིག་གནང་རོགས། བདག་གིས་རྨོངས་མུན་གྱི་ཕུང་བོ་དག་ཆེམ་ཆེམ་དུ་གཏོར་ནས། འཇིག་རྟེན་ལ་འོད་སྣང་སྟོང་ལྡན་གྱི་སྒོ་གླགས་འབྱེད་འདོད། ཡབ་ཆེན་ལགས། བདག་ལ་རྣོ་དབལ་འབར་བའི་མདའ་མོ་ཞིག་གནང་རོགས། བདག་གིས་ཤེས་བརྩོན་ཟུང་དུ་འབྲེལ་བའི་སྟོང་ཁ་ལ་སྤྲད་དེ། འཇིག་རྟེན་གཡང་གཟར་ལ་ལམ་བུ་གསར་དུ་ཞུགས་འདོད་ཡ། ཡབ་ཆེན་ལགས། ཀྱེ་ཀྱེ། ཡབ་ཆེན་ལགས། མེས་པོའི་ལོ་རྒྱུས་དང་འབྲེལ་བའི་གཉིད་ཁའི་གནའ་གཏམ་དེ་དག་དེ་རིང་ཡང་ངའི་རེ་སེམས་ན་འོད་ལམ་ལམ་གྱིས་འཚེར་ཞིང་། འབྲི་མར་དང་རྩམ་ཕྲུ་འདྲེས་པའི་བསུང་ཞིམ་ཡོད་ཚད། དེ་རིང་ད་དུང་ངའི་ཕུགས་བསམ་དང་མི་ཚེའི་ཀུན་སྤྱོད་ཀྱི་སྲུང་འཁོར་དུ་གྱུར་ཡོད། ཡབ་ཆེན་ལགས། ཁྱེད་ནི་ངའི་གསེར་གྱི་ཉི་མ་སྒོར་སྒོར་དེ་ཡིན་ལ། ཁྱེད་ནི་ངའི་དུང་གི་ཟླ་བ་དཀར་དཀར་དེ་ཡིན། ཡབ་ཆེན་ལགས། ཁྱེད་ནི་ངའི་མི་ཚེའི་ལམ་ཐག་གི་ཚད་ཤིང་ཡིན་ལ། ཁྱེད་ནི་ངའི་འཇིག་རྟེན་བྱ་གཞག་གི་སྐུལ་ལྕག་ཡིན། བཀའ་དྲིན་ཆེ། རེད། འདིར་བཞུགས་ཀྱི་དཔྱད་འདེམས་ལྷན་རྒྱས་ཀྱིས་འགྲན་ཞུགས་ཨང་རྟགས་བཞི་བ་སློབ་གྲོགས་སྒྲོལ་མ་ལྷ་མོ་ལ་རྒྱལ་ཕམ་གྱི་གཏིང་ཐག་གཅོད་རོགས། ཨོ། སྒྲོལ་མ་ལྷ་མོ། ངོ་མ་ཅན་གི་ཁྱོད་ཚིག་གསལ་ཞིང་དག་གི། སྒྲ་སྙན་ཞིང་འཇེབས་གི། དེའི་ཕན་ཆད་ནས། རྩོམ་འདི་ཡང་ཁྱོད་རང་ཉིད་ཀྱིས་བྲིས་ནི་ཟིག་རེད། ཁྱོས་རྩོམ་འདི་རང་ཉིད་ཀྱི་བློ་ཁོག་བ་བྱིངས་ནོ། སྐད་ངག་གི་ལམ་ནས་ཁ་ལོ་བསྒྱུར་ནོ་འདི་ཐམས་ཅད་ཀོ་ངོ་མ་ཅན་གི་བཤད་རྒྱུ་མེད་གི། གྱེར་འདོན་འདི་ངས་འདི་ནས་ཁྱོད་ཁོ་ན་དབང་གི་ཟེར་ན་ཆོག་གི། ཡིན་ན་ཡང་ང་འདི་ན་བསམ་ཚུལ་ཙིག་ཆུང་ཆུང་ཟིག་ཡོད་ནོ། ཁྱོད་ཁ་སང་ལས་ཅུང་ཟད་ཇེ་ཞན་ན་སོང་ཡོད་པ་གི་དེ་མོ་གི་སྣང་བ་ཟིག་བྱིན་ད། དེའི་ཕྱོགས་ཁྱོས་མུ་མཐུད་དུ་མཉམ་བཞག་གི་གང་ནས་ཇེ་ཞན་ན་སོང་ནས་ན་འདིའི་ཕྱོགས་མཉམ་བཞག་གི་ད་དང་མུ་མཐུད་དུ་འབད་པ་ཡེད་རྒྱུ་ངའི་རེ་བ་ཡིན། ཁྱོད་རྒྱབ་སྐྱོར་ཡོད། ཡ། བཀའ་དྲིན་ཆེ་གི། རེད་རེད། སྒྲོལ་མ་ལྷ་མོ། ཡག་དང་ཡོན་ཏན་དང་རྒྱན་གྱི་ཕྱོགས། རྒན་འབྲུག་ལགས་ཀྱིས་བཤད་ནོ་ཇི་མ་ཇི་བཞིན་ཡིན། ང་ར་ཚོར་བ་དེ་བཞིན་ད་ཁར་སང་བལྟས་ན་དེ་རིང་ཁྱོད་རང་གི་གདེང་ཚོད་དང་ཕྱོགས་གང་ཐད་ཅིག་ནས་ཙི་གེ་ཟིག་འདང་གི་མེད་ནོ་ཁྱོད་འཛུམ་གི་ཐོག་ནས་བལྟས་ན་ར་ཤེས་གི། དེ་གཅིག་རེད། དེ་འདྲ་ད་ང་ཁྱོད་རེ་བ་ཟིག་ཡོད་ནོ། ཨ་མདོ་བྱང་རྒྱུད་གི་འུ་ཆོ་སྨར་དག་འདུག་གི། འདིའི་ཐོག་ནས་ཁར་སང་བཤད་གོ་ནོ་གསལ་དག་དེ་གཉིས་ཀ་གྱེར་འདོན་གི་ཆ་རྐྱེན་གཙོ་བོ་གཉིས་ཡིན་པའི་སྒང་ནས་གསལ་དེའི་སྒང་ན་ཆི་ཟིག་རེད། དུག་པ་དང་། དེ་ནས་ལྐུགས་པ་ཅན་གོ་ད་འདི་མོ་སྐྱོན་ཅན་གོ། དེ་ནས་དག་གི་ཐོག་ན་ད་སྨར་ལྕེ་གི་སྒྲ་ཡང་དག་པར་ཀློག་རྒྱུ་དེ་ཤིན་ཏུ་གལ་ཆེ་ནི་རེད། ངས་ནམ་རྒྱུན་དུ་ཟེར་གི་ཡོད། ཡིག་ཐོག་ནས་ནོར་ནོ་ར་ངག་ཐོག་ནས་ནོར་ནོ་ཐམས་ཅད་གོ་ཡིག་ནོར་རེད་ཟེར་གི་ཡོད། དེས་ན་ད་ཨ་མདོ་གི་རང་བཞིན་གི་ང་ཚོ་ངག་གི་ལས་ཀ་བྱེད་མཁན་ང་དང་བཅས་པ་གི། ང་ཚོ་ཅིག་སྙན་སྒྲོན་གི་སྡེ་དང་བཅས་པ་ཚང་མ་སྤྱི་ལ་ཡོད་པ། ཡིན་ན་ཡང་མ་འོངས་པ་ན་དེ་སེལ་ཅི་ཐུབ་བྱ་དགོས་ནི། དེ་མོ་ཟིག་གི་ནང་ནས་ཆི་ཟིག་ཡོད་གི་ཟེར་ན་ད། ངས་ད་ཕྱི་ཨ་མདོ་ལྷོ་རྒྱུད་ལ་དཔེ་བཞག་ནོ་རྗེས་འཇུག་དང་འདི་ཀློག་སྟངས་ཁ་ཤས་ཀྱི་སྒང་ན་སྒྲ་གི་ནོར་བ་དེ་ཡོད་ནོ། དེ་བཞིན་དུ། ཁྱོད་བྱང་རྒྱུད་ཀྱི་སྒྲ་གི་ཐོག་ན་དབྱངས་ལྷག་མ་ཞིག་རྒྱུ་འདི་གཅིག་ཡོད། ཡི་གེ་རྐྱང་བ་ཡིན་དུས་ཇི་མ་ཇི་བཞིན་གི་ཀློག་ཏུ་ཡང་དག་པ་ཡོང་ནས་དག་ཐུབ་ནི། ཡིན་ན་ཡང་ཚིག་གྲོགས་གཅིག་སྦྱར་དང་ཇེ་མང་གཅིག་སོང་ན་དབྱངས་ལྷག་མ་ཟིག་ཞུགས་འཇོག་གི། ལྷག་པར་དུ་དབྱངས་བཞི་བོའི་ནང་གི་ཞབས་ཀྱུ་དེ་ཞུགས་འཇོག་ནི་རེད། ད་ལྟ་ཁྱོད་དེ་རིང་གི་འདི་ནང་ནས་ཡིན་གྱི་ན་འོད་ཟེར་སྟོང་ལྡན་ལྟ་བུ་ཡིན་གྱི་ན་ལྡན་དེ་གཅིག་པོ་ཀློག་རེས་ཁྱོས་ལྡན་ཟེར་ནས་ཀློག་ནི་རེད། ཡིན་ན་ཡང་སྟོང་ལྡན་ཟེར་དུས་ཁྱོས་སྟོང་ལྡན་ཟེར་གྱི། དེ་འཕྲོ་ད་ལམ་ལམ་དེ་གཉིས་ཀ་ལམ་ལམ་གཉིས་ཀ་ར་གཅིག་ར་གཅིག་ར་རྐྱང་བ་ཀློག་དུས་ལམ་ཡིན་ནི་རེད། གཉིས་ཀ་ཀློག་ན་ར་ལམ་ཡོང་དགོས་ནི་རེད་དྲ་ཡི་གེ་བཞི་མོ་ལམ་ལམ་གི་ཀློག་འགྱོ་ཞབས་ཀྱུ་ཟིག་ལྷག་མ་ཐོན་དང་། འདི་མ་འོངས་པ་གི་ལམ་ཁ་ཁྱོད་རང་གིས་སེལ་དགོས་ནི་སེལ་ཨེ་ཐུབ་གི་ལྟ་རྒྱུ། ཡག་ཐོག་རྒྱན་བརྩེགས་ཡེད་དགོས་ན། དེ་ངའི་རེ་བ་ཡིན། སྐྱོན་འདི་ཅང་ཁྱོད་གཅིག་པོ་མིན་ནི་མེད་ནི་དེ་མོ་ཟིག་མ་རེད། ང་དང་བཅས་པ་གི་ངག་གི་ལས་ཀ་བྱེད་མཁན་ང་ཆོ་རྒན་རབས་འདི་མང་ང་ཟིག་གི་ཐོག་ན་དེ་ཡོད་ཡོད་དྲ་མ་འོངས་པ་གཞོན་རབས་ཚོ་གི་འདི་ཇི་མ་ཇི་བཞིན་གི་ཅིག་ཡོ་བསྲང་ཐུབ་རྒྱུ་ན་ཟེར་ནོ་དེ་རེ་བ་ཡིན། དེའི་རྐྱེན་གི་ཁྱོད་ར་རེ་བ་དེ་བཏོན་ནི་ཡིན། མ་འོངས་པ་ན་ཁྱེད་རང་ངག་གི་ལས་ཀ་བྱེད་མཁན་དང་ཡང་ན་སྙན་སྒྲོན་གི་ལས་ཀ་བྱེད་མཁན། འདི་མོ་ཡག་ཤོས་ཟིག་གི་འགྱུར་བའི་རེ་བ་དང་ཡིད་ཆེས་ཟབ་མོ་ཡོད་དེ་ཁྱེད་ཀྱི་ངེད་ཆོ་རྒྱབ་སྐྱོར་རེད། བཀའ་དྲིན་ཆེ་གི། བཀའ་དྲིན་ཆེ། དཔྱད་འདེམས་དགེ་རྒན་རྣམ་པ་གི་དཔྱད་འདེམས་བཀའ་དྲིན་ཆེ། རེད། སློབ་གྲོགས་ཁྱོད་རྟེན་འབྲེལ་ཞུ། ཁྱོད་ཡིན་གྱི་ན་འདི་རྟིང་རྩོད་རིམ་པ་འདི་ནས་ཐད་ཀར་དུ་འགྲན་རྒྱུར་བྱུང་ད་དང་ཆེས་མཇུག་མཐའི་རྟིང་རྩོད་ཀྱི་ནང་ཚུད་སོང་ཡ། རྟེན་འབྲེལ་ཞུ། བཀའ་དྲིན་ཆེ། ཡ། མུ་མཐུད་དུ་ཆེས་མཇུག་མཐའི་རྟིང་རྩོད་ལ་གྲ་སྒྲིག་བྱོས། ཡ། དགེ་རྒན་རྣམ་པ་བཀའ་དྲིན་ཆེ། གཞུག་ནས་འགྲན་བསྡུར་བྱེད་མཁན་ནི་འགྲན་ཞུགས་ཨང་རྟགས་ལྔ་བ་སྟེ། བོད་ལྗོངས་མི་རིགས་སློབ་ཆེན་ནས་ཡོང་བའི་སློབ་གྲོགས་བློ་བཟང་ཚེ་རིང་རེད། ཁོའི་གྱེར་བྱའི་སྙན་ངག་གི་ཁ་བྱང་ང་རང་གྲོལ། དགུ་རོང་གི་འདོ་བ་སྒྲོག་མེད་ཁྱོད་ཟེར། སྟོན་མཐའ་མའི་ལྗང་བྱ་མ་ཡལ་གོང་། དགུན་གོང་མའི་གྲང་རེག་མ་སླེབས་གོང་། ས་སྲོད་ཀྱི་ནམ་མཁར་རྒྱུ་བའི་དུང་ཟླ་ཞིག་གློ་བུར་གོ་ལ་གཞན་ཞིག་ལ་ལྷུང་སོང་། ཟླ་བ་མེད་པའི་མཚན་མོ་རེར། རྒྱུ་སྐར་གྱི་མིག་ཆུ་གཙང་པོར་འདྲེས་དུས། ཁ་རྩུབ་ཀྱི་རྡོག་ལམ་ཁྲོད་ནས། ཕྱིར་ཞེན་གྱི་མིག་ཟུང་བསྲིང་མཁན་དེ་ཁྱེད་ཡིན་ནམ། བར་དུ་ལམ་ཡིག་ལ་འཛིན་པའི་སེམས་ཀྱི་ཡིག་འབྲུ་རེ་རེ་ནི། སྤྱི་ཡི་མདུན་ལམ་འཁྱིལ་ས་དང་། སྒེར་གྱི་རྨི་ལམ་གཏད་ས་ཡིན། ས་ཆེན་གྱི་ངུ་ཤུམ་དང་ལོ་ཟླའི་ཟུག་གཟེར། མཆི་མ་དམར་པོ་འབྲི་བའི་ཞོགས་པ་དེར། ཁ་བས་མིག་ཀོང་བརྫིས་ནས་བྱུང་། རྡོ་བས་རྒྱན་ཆ་བསྐྲུན་ནས་བྱུང་། ཤ་ཁྲག་རུས་པར་བརྒྱུས་པའི་མི་ལོ་32་པོ་དེ་དག་སྙན་ངག་གི་བྲང་ཁར་བཏབ་པའི་ཕུར་པ་32་དང་འདྲ། ཕྲག་དོག་དང་རྨི་ལམ་མམ། ཚེ་སྲོག་གི་རྒྱུ་བ་འགག་པའི་ས་སྲོད་དེར། རྡོ་སོལ་ལས་ཅི་ཡང་མེད་པའི་ཁེར་རྐྱང་གིས། སུ་ཞིག་གིས་མདུན་ནས་ཁྲིད་སོང་། སུ་ཞིག་གིས་རྒྱབ་ནས་དེད་སོང་། མཚན་མོ་དེའི་སྒལ་གཞུང་དུ། ཉིན་སྲིབ་ཀྱི་སྐྲ་ལོ་བསྲེས་པའི་གློ་གཤོག་ཅིག་སྨག་གི་རྔམ་མཐུག་ས་ནས་ཞུ་ཞིང་འབར། འོན་ཀྱང་། ཁྱེད་ཉིད་གཅིག་པུ་ཐ་སྙད་ཀྱི་རྒྱ་ལས་གྲོལ་སོང་། མཐོ་སྒང་གི་པང་ནས་གཏན་དུ་གྲོལ་སོང་། རྨི་ལམ་འཁྲུག་པའི་ལོ་ཟླ་དེ་དག་གི་ཁྲོད། གླེགས་བམ་རྟགས་འཕྲུལ་ཅན་དེ་ཚོ་གོས་ཆེན་འབྲུག་རིས་མའི་མཐའ་རྒྱན་དང་འདྲ། ཆུ་བོ་ལྡོག་འབབ་དེའི་འགྲམ་ན། གཙང་པོ་ཐུར་མེད་དེའི་པང་ན། ཁྱེད་ཀྱི་ཞེན་ཆགས་གཅིག་པུ་ལུས་ཡོད་དམ། ཕྲག་དོག་དང་རྨི་ལམ་མམ། ཚེ་སྲོག་གི་རྒྱུ་བ་འགག་པའི་ས་སྲོད་འདིར། རྡོ་སོལ་ལས་ཅི་ཡང་མེད་པའི་ཁེར་རྐྱང་གིས། སུ་ཞིག་གིས་མདུན་ནས་ཁྲིད་སོང་། སུ་ཞིག་གིས་རྒྱབ་ནས་དེད་སོང་། སུ་ཞིག་གིས་ མདུན་ནས་ཁྲིད་སོང་། སུ་ཞིག་གིས་རྒྱབ་ནས་དེད་སོང་། བཀའ་དྲིན་ཆེ། རེད། གཞུག་ནས་འདི་ཞིག་གི་དཔྱད་འདེམས་དགེ་རྒན་རྣམས་ཀྱི་འགྲན་ཞུགས་ཨང་རྟགས་ལྔ་བ་སྟེ་སློབ་གྲོགས་བློ་བཟང་ཚེ་རིང་དེ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། རེད། སློབ་གྲོགས་བློ་བཟང་ཚེ་རིང་། ཁྱེད་ངོ་མ་གྱེར་འདོན་ཡག་པོ་བྱས་སོང་། ཚིག་གི་ལྷུ་རྐང་རེ་རེ་ཁྱོད་རང་གི་ངག་གི་ཁ་ལོ་བསྒྱུར་རེ་ད་ལས་ནས་གྱེར་འདོན་ཡག་པོ་བྱས་ནོ་འདི་ངོ་མ་དགའ་བསུ་ཞུ། དེ་མི་ཚད་ད་རུང་ང་རང་ཉིད་ཡང་ངག་རིག་སྒྱུ་རྩལ་གི་ལས་སྒྲུབ་མཁན་ཟིག་ཡིན་ནི་ངའི་ཐད་ནས་ཐེངས་རྗེས་མར་ཁྱོད་ལ་སློབ་སྦྱོང་བྱེད་ས་གི་གནས་ཡང་གང་མང་མང་ཟིག་ཡོད་པ་ཤེས་སོང་། མུ་མཐུད་དུ་འདི་ལས་ལྷག་པའི་གྲུབ་འབྲས་ཟིག་ལེན་རྒྱུ་དེ་ཡིན་གྱི་ན་ངའི་རེ་བ་ཡིན། ཨོ། ཐུགས་རྗེ་ཆེ་ལགས། ཝེ། བློ་བཟང་ཚེ་རིང་། རང་ལ་ཡང་ཁྱད་ཆོས་བཞི་འདུག་སྒྲ་དབྱངས་དང་འཚམས་པའི་ཁྱད་ཆོས་བཅས། སྒྲ་དག་པའི་ཁྱད་ཆོས་བཅས། སྒྲ་གསལ་བའི་ཁྱད་ཆོས་བཅས། རོལ་དབྱངས་དང་རོལ་དབྱངས་ཀྱི་གདངས་དང་འཚམས་པའི་ཁྱད་ཆོས་འཛོམས་འདུག་ད་རེས་རང་ལ་ཨང་ཀི་སྤྲད་ཡིན། ངའི་རེ་བ་ལ་རང་གིས་མུ་མཐུད་འབད་བརྩོན་བྱས་རྗེས་སླད་ཕྱིན་དེ་བས་གཡུར་དུ་ཟ་བའི་འབྲས་བུ་ཐོབ་པའི་སྨོན་འདུན་ཞུ་གི་ཡིན་ད། ལགས་སོ་རྒན་ལགས། འོ་ཐུགས་རྗེ་བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ཡག་པོ་ཞེ་དྲག་འདོན་སོང་། གཅིག་ན་ཁྱེད་རང་གི་བརྩེ་དུང་ཧ་ཅང་མངོན་ཐུབ་པ། གཉིས་ནས་ཁྱེད་རང་གི་རྒྱབ་ལྗོངས་ཀྱི་རོལ་དབྱངས་དང་ཁྱེད་རང་གི་སྙན་ངག་གི་ནང་དོན་གཉིས་ཧ་ཅང་འཚམས་པ། མ་ཚད་པའི་དེ་རིང་འདི་ནས་ལ་ད་ང་ཚོ་བོད་སྐད་ཀྱི་ནང་ནས་དབུས་སྐད་ཀྱི་སྒྲ་གདངས་ཤིག་གི་ཐོག་ནས་ང་ཚོ་དོན་གྲུབ་རྒྱལ་ལ་རྗེས་དྲན་བྱེད་པའི་སྐབས་སུ་ན་ཡང་ཚོར་སྣང་མ་འདྲ་འདྲ་ཞིག་འདུག་དེས་ན་ངས་དེ་རིང་ཁྱེད་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ་རྒན་ལགས། ཨོ་ལགས་སོ། ཨ་ནི་བློ་བཟང་ཚེ་རིང་ལགས། ང་གི་རེ་བ་ཆུང་ཆུང་ཅིག་ཞུ་ཡ་ཡོད། ག་རེ་ཡིན་ཟེར་ན་རྗེས་མ་རང་གི་ག་རེ་ད་རེས་འདི་མིན་ད་གི་རྗེས་མ་ཁྱེད་རང་དང་ཁྱེད་རང་ལ་སོགས་པའི་སློབ་གྲོགས་གཞན་པས་ཐེངས་རྗེས་མའི་གི་འདི་འགྲན་བསྡུར་གོ་སྐབས་སུ་བརྗོད་བྱ་རེད་པ། བརྗོད་བྱའི་སྒང་ལ་ད་ཡིན་གཅིག་མིན་གཅིག་ཅིག་སྐྱོ་གདུང་དྲག་པོ་དང་དེ་ནས་སྐད་དྲག་པོ་གི་ལུགས་གྱེར་འདོན་གནང་དགོས་ཡ་གི་ཨ་འདྲས་མ་བསྡད་ན་འགྲིག་གི་རེད། དངོས་གནས་དྲང་གནས་ལབ་ན་ང་ཚོ་ཆོལ་ཁ་གསུམ་གི་ནང་ལོགས་ནས་དབུས་གཙང་གི་སྐད་དེ་ཚོ་ད་ཅིག་མཛེས་པ་རེད་བ། མཛེས་པ་བརྗོད་བྱ་དང་དེ་ནས་ཅིག་གཏོང་བརྗོད་བྱེད་ཡ་རེད་བ། གཏོང་ཚོར་ཆེན་པོ་གི་བརྗོད་ཡ་ལྷོད་ལྷོད་ཡོང་ཡ་དང་འཇམ་པོ་ཡོང་ཡ་དེའི་སྒང་ནས་ཁྱད་ཆོས་དམིགས་བསལ་ཅིག་ཡོད་རེད། རྗེས་མ་ཡིན་གྱི་ན་ཅིག་གོ་ནོར་མ་ཐེབས་པ་ཅིག་ད་རེས་ཀྱི་འདི་བློ་བཟང་ཚེ་རིང་ལ་འདི་བ་ཅིག་སྐད་དྲག་པོ་སྐད་རྒྱབ་བྱས་ནས་དེ་གི་སྐྱོ་གདུང་དྲག་པོ་གི་སྙན་ངག་དང་དེ་ནས་སྙན་ངག་གི་ནང་དོན་གི་ཆ་ནས་ཡང་དོན་རྐྱེན་ཆེན་པོ་ཡོད་ཡ་ཨ་འདྲས་ལོག་བྱས་ཏེ་རྒྱལ་ཁ་ཐོབ་སོང་ལབ་ན་ཡང་གོ་ནོར་ཅིག་ཐེབས་སོང་། རྗེས་མ་ཁྱེད་རང་སློབ་གྲོགས་ཚོ་ཡིན་ནས་དབུས་གཙང་གི་ཁྱད་ཆོས་ང་ཚོ་ལྷོད་ལྷོད་དང་འཇམ་པོ་དང་དམིགས་བསལ་གྱི་ཁྱད་ཆོས་ཁ་ཤས་ཡོད་ག་ལ། འོ་གི་དེ་ཚོ་རྒྱུན་འཛིན་ཡོང་ཡ། རྗེས་མ་ཁྱེད་རང་གི་ཡིན་ནས་བརྗོད་བྱ་གི་སྒང་ནས་གཞན་པ་བདམས་ཡ། སློབ་གྲོགས་གཞན་པ་ཡིན་ན་གཞན་པ་བདམས་ན་དེ་ལམ་ཁ་མེད་པ། ཨ་མདོ་ཡིན་གཅིག་མིན་གཅིག་དྲག་པོ་དང་དེ་ནས་ཅིག་སྐྱོ་གདུང་དྲག་པོ་དང་འདྲ་ཡིན་ན་དགའ་པོ་ཡོད་རེད་ཟེར་ཡ་དེ་ག་འདྲ་ཡིན་ན་ཡང་གོ་ནོར་ཐེབས་པ་རེད་ཤག་འོ་ཐུགས་ཆེ། ངས་རྒྱབ་སྐྱོར་ཡིན་ད། ཨོ་ཐུགས་རྗེ་ཆེ་རྒན་ལགས། རེད། བློ་བཟང་ཚེ་རིང་། ངས་བཤད་འདོད་པ་ཐམས་ཅད་གོང་ནས་དགེ་རྒན་རྣམ་པས་བཤད་སྟངས་ད་ལྟ་ང་དམིགས་བསལ་གྱི་གཞན་བཤད་ཀྱི་མེད། དེ་ན་ཁྱོད་རྒྱབ་སྐྱོར་ཡོད། ཨོ་ཐུགས་རྗེ་ཆེ་རྒན་ལགས། རེད། སློབ་གྲོགས་དེ་ན་དེ་རིང་གི་འགྲན་བསྡུར་གྱི་གོ་རིམ་ཁྲོད་ནས་ཁྱོད་འགྲན་རྒྱུ་བྱུང་སོང་ཟ། དེ་ན་དགེ་རྒན་རྣམ་པ་ཚོ་གི་ཡང་ཁྱོད་གདེང་འཇོག་ཚད་མཐོན་པོ་གནང་དགོས་གི། དེ་ན་མཇུག་མཐའི་རྟིང་རྩོད་ཀྱི་ནང་ང་གྲ་སྒྲིག་ལེགས་པོ་ཞིག་བྱ་རོགས། ཡ་ཕེབས་རོགས་ཞུ། དང་ཐོག་ཡིན་ན། དཔྱད་འདེམས་པའི་རྒན་ལགས་ལྷན་རྒྱས་དང་དེ་བཞིན་གཤམ་ལ་བཞུགས་པའི་རྒན་ལགས་དང་སློབ་གྲོགས་ལྷན་རྒྱས་ལ་ཡིན་ན་ཁམས་བདེའི་འཚམས་འདྲི་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ཕྱི་དྲོ་བདེ་ལེགས། རྗེས་སུ་ཡིན་ན། ད་རེས་ང་ཚོ་སློབ་ཆེན་སློབ་མ་སྙན་ངག་འབྲི་བར་དགའ་བ་དང་གྱེར་འདོན་བྱ་བར་དགའ་བ་རྣམས་ལ་ཡང་གར་སྟེགས་འདི་ལྟ་བུ་ཡག་པོ་ཞིག་བསྐྲུན་པའི་གི་རྒན་ལགས་རྣམས་འབད་བརྩོན་བྱེད་མཁན་རྣམས་ལ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། འོ་ཐུགས་རྗེ། རེད། བཀའ་དྲིན་ཆེ། གཞུག་ནས་འགྲན་བསྡུར་བྱེད་མཁན་ཡིན་ན་འགྲན་ཞུགས་ཨང་རྟགས་དྲུག་པ་མོ་ནུབ་བྱང་མི་རིགས་སློབ་ཆེན་ནས་ཐོན་པའི་སློབ་གྲོགས་ཨོ་རྒྱན་སྒྲོལ་མ་དང་བཀྲ་ཤིས་དགེ་ལེགས། ཚེ་རིང་དཔལ་མོ། ཅི་རེད། ཁོ་ཚོས་ཅི་ཧྲི་ཉིན་གི་ཁ་བྱང་ང་ལི་ཐང་བཀོད་ནས་སླེབས་ཡོང་ཟེར། གསང་རྣམ་གྱི་གོ་ཁྲི་སྨུག་པོ། ལོ་ཟླའི་གྲུ་ཆ་རལ་བའི་རྒྱང་རིང་ལ་ཁྱེར། མུན་ཁྲོད་ཀྱི་རྒྱབ་གཟུགས་ཁོ་ནར་བཅངས་པ། གབ་ཚིག་གི་འཕྲང་འགག་རྡོག་གཅིག་འཕྲང་ཐག་ཆད་པའི་མཚན་ཉིད་དང་མཚོན་བྱ་ལས། རྟོགས་བརྗོད་ཀྱི་ཡང་སྙིང་བྲལ། མོ་འཁྲིག་ཡུལ་འཁྱམས་ཤིག་གི་ལུས་འཕྲོར་སྨིན་པ། ཚངས་མགུར་གྱི་ཉམས་འགྱུར་སེར་པོ། ད་དུང་ཡང་ལུས་ཡི་མེ་ལོང་ངོས་སུ། མགོ་ལྕོག་ལྡེ་མིར་འཛུམ། འོད་མདངས་དྲི་གེར་བཞད། ཉིན་ལ་ལྷ་རི་སྨུག་པོའི་ངང་ཟིལ་གྱི་རྩེ་མོ། བྱ་ཁྱུ་དཀར་པོ་ཞིག་ཉི་འོད་ཀྱི་འཇིག་རྟེན་ལ་ཞུགས་འདུག་མཚན་ལ་ལྷ་བྱ་སྔོན་མོའི་དད་པ་གྱི་ཀློང་དུ། མགུར་གླུ་དྭངས་མོ་ཞིག་སྐར་ཚོམ་གྱི་འོད་ལ་སྦྲུམ་འདུག་ཚོང་འགུལ་གྱི་ཡལ་ག་བཞད་པའི་ལི་ཐང་། ལི་ཐང་གི་ས་ས་འཕྲོ་བའི་ཚོང་འགུལ། ལས་འབྲས་ལ་ཁེ་གྱོང་གི་གཤོག་པ་ཐོགས་ཉིན་ནས། ལྷ་སའི་གླིང་ཟུར་དུ་ལྷུང་བའི་མཛའ་གཞས། ལི་ཐང་གི་གཞུང་བ་ཁོ་ནར་ཡུལ་གྱི། ཤ་གིས་བཀྱགས་པའི་རྒྱལ་ཁམས་ཀྱི་ས་རིས་ཡོད་ཚད་ཀྱང་། ལི་ཐང་གི་གཞུང་བ་བཀྲ་འདུག་ཉི་འོད་ཀྱི་བདེན་པ་ཕྱོགས་རིས་བཀྲ་ཡང་། འོད་ཟེར་གྱི་ཐ་སྙད་ལ་ལྟ་བའི། རིན་ཆེན་ནོར་བུའི་མགུལ་རྒྱན་ཤེས་བྱ་ཞིག་བྱམས་པའི་ནུབ་བྱང་གི་ཏོག་ལ་བྲིས་ཉིན་ནས། མཛེས་པ་ཇི་སྙེད་ཀྱི་སྙིང་ཁུ་ནམ་ཡང་ལི་ཐང་དུ་འཁྱིལ། མུན་ཁྲོད་ཚངས་དབྱངས་རྒྱ་མཚོ། གསེར་གྱི་རྒྱ་ཕིབས་ལས་མུན་པའི་བཙོན་ར། མུན་པའི་བཙོན་ར་ལས་ལྷ་སའི་སྤྲང་པོ། ལྷ་སའི་སྤྲང་པོ་ནས་གྲོགས་མེད་ཡུལ་གྱར། གྲོགས་མེད་ཡུལ་གྱར་ནས་རྒྱལ་ཁམས་བྱེད་པོ། ཚང་ཚིང་འཁྲིགས་པའི་རྟོག་དཔྱོད་ཀྱི་ཡལ་གའི་གསེབ་ལ། ཆག་འཇིག་གི་མུན་རྡུལ་བརྩེགས་མར་ཆགས་ནའང་། ཁྱེད་ནི་ནམ་ཡང་ལི་ཐང་གི་པང་ན་སིམ་པའི་ནར་མི་སོན་པའི་གཅེས་ཕྲུག་དེ་ཡིན་ཨང་། ཉམ་ཆུང་གི་གླུ་སྐད་ལ་ཡི་མུག་གི་མཚར་སྡུག་འཕེལ་མྱོང་། དབུལ་ཕོངས་ཀྱི་མིག་ཀོང་ལ་རེ་ཆད་ཀྱི་ས་རྡུལ་བབས་མྱོང་། སྡེ་གཟར་གྱིས་གཙེས་པའི་གནས་ཡུམ་གྱི་ཉིན་མཚན། ཉིན་མཚན་ལ་དཀར་ནག་གི་དབྱེ་བ་མི་གསལ་ཀྱང་། རི་བོ་ཕར་རྒྱབ་ལི་ཐང་ཡིན་པས་ཞུམ་མ་མྱོང་། གཙང་བོ་ཚུར་རོལ་མགུར་མ་ཡིན་པས་སྐྱོ་མ་མྱོང་། ཚངས་མགུར་གྱི་ཞིང་དུ་ཐོན་པའི་ཚངས་དབྱངས་རྒྱ་མཚོ། བརྩེ་དུང་གི་གོར་མར་སིམ་པའི་ལྷ་བྱ་དཀར་པོ། ཕོ་བྲང་ནང་རོལ་གྱི་ཤེས་མེད་ལོང་བུ། ལྷ་སའི་སྤང་རོང་ལ་ངེས་མེད་གདོང་དུས། ཁྱེད་ནི་མཐོང་སྣང་ལ་མཚར་བའི་བྱིས་པ་ཞིག་ཕོ་བྲང་ཕྱི་རོལ་གྱི་ཁ་བ་དཀར་པོ། གདོང་ལམ་གྱི་སྣེ་མོ་མ་མ་འབབ་དུས། ཁྱེད་ནི་བྱམས་པ་འཚོལ་མཁན་གྱི་ཕོ་གསར་ཞིག་ལི་ཐང་གི་མཚར་སྡུག་ཀློང་ན། མོན་ཡུལ་ཨོ་རྒྱན་གླིང་ལ་ཤ་དྲོད་དབེན་ནམ། ལི་ཐང་གི་བྱམས་པའི་རུམ་ན། དགའ་ལྡན་ཕོ་བྲང་གླིང་ལ་ན་ཟུག་མེད་དམ། ཨ་ཨ། མུན་ཁྲོད། མུན་ཁྲོད། ཁྱེད་ནི་མ་གཞི་ནས་བསོད་ནམས་ཤིག་རེད་ཨང་། ཁྱེད་ཀྱི་སྟོང་བསམ་གྱི་དབྱིངས་སུ། ཡ་ དབྱར་གཞུང་གི་ནམ་མཁར་དགུན་གྱི་གནམ་མཐའ་ཆགས་ཤིང་། དགུན་གྱི་ས་གཞི་ལ་སྨུག་པའི་དུར་འཚུབ་སྐྱོ། མངོན་སུམ་དང་སྒྱུ་འཕྲུལ་ལེན་རྒྱུར་འཐབ་པའི་པོ་ཏ་ལའི་ཕྱི་རོལ་གྱི་མུན་འཁྲིགས་སྐྱ་བོས། ཧྲམ་ཆགས་ཀྱི་ལྡེ་མིག་སྤར་གང་ཅི་ཕྱིར་གཡུག། ལི་ཐང་གི་མེ་ཏོག་ཅིག་ལ་གཏམ་དུ་འཁྱུད་ནས། ལོ་ཟླའི་བང་རིམ་ན་ཁ་དོག་གིས་བལྟམས་པའི་འུ་ཐུག་དང་སྐྱོ་ངལ་ཡོད་ཚད་ཀྱང་མེ་ཏོག་གི་གང་བུར་བླུགས། མཚོ་འགུལ་གྱི་རྩ་བ་ལས་སྐྱེས་པའི་ཡལ་ག་དང་ལོ་འདབ། མེ་ཏོག་དང་འབྲས་བུ་སྣ་ཚོགས། དཔྱིད་ཆུ་སྔོན་མོའི་བརླན་གཤེར་གྱིས་གསོ་མ་ནུས། ཉི་མའི་དྲོད་ཀྱི་གནོན་ཤུགས་ལས་འཁྲུངས་མ་སོང་། ཚ་གྲང་གིས་འཐག་པའི་སེམས་གཤམ་སྐྱ་བོ། ནང་སེམས་ལ་འཁྱིལ་བའི་ན་བུན་སྟུག་པོ། བརྗོད་བྱ་དང་འགྲེལ་བཤད་ཀྱིས་བཏེགས་པའི་ནམ་མཁར། རང་དབང་གི་དྭངས་གསལ་ཡོངས་སུ་ཁེངས་ན། སྐུ་གཟུགས་ལྕུག་ལྕུག་དང་མིག་ཆུ་ཉིལ་ལེར། འདར་ཡོམ་དང་ངན་པའི་ཁ་རླངས་ཁྲོད། འཁོར་བའི་ཉིན་སྲིབ་ཡོད་ཚད་སྤྲིན་པ་ཞིག་ལ་བསྐུར། ནང་གི་གསང་བ་ཡོད་ཚད་འདབ་ཆགས་ཤིག་ལ་བརྡོལ། ལི་ཐང་གི་ཉི་མ། ཚངས་མགུར་ལས་འཁྲུངས་པའི་གསེར་གྱི་ཉི་མ། ལི་ཐང་གི་ས་བོན། ཚངས་མགུར་ལས་སྐྱེས་པའི་མྱུ་གུ་ཕྲ་མོ། མྱུ་གུར་འབྲས་བུ་ཐོགས་ནས་ལོ་ཟླ་རིང་མོ་ཞིག་འདས། འབྲས་བུ་ས་ལ་ཟགས་ནས་ཀྱང་ལོ་ཟླ་རིང་མོ་ཞིག་ཕྱིན། ལོ་རྒྱུས་ལི་ཐང་དུ་བརྡལ་བའི་མཚོ་འགུལ་གྱི་ཉི་མ། དུས་འདིར། ཐུ་བ་ཡར་ལ་བརྫིས་ནས་སྙེ་མ་འཐུ་མཁན་གྱི་བུ་མོ་ཞིག་མཐོང་བྱུང་། རྨོན་ཏོ་ལྕག་གིས་བྲེག་བཞིན་ས་བོན་འདེབས་མཁན་གྱི་ཨ་ཅོ་ཞིག་ཀྱང་མཐོང་བྱུང་། ལི་ཐང་གི་ནམ་མཁའ་སྔོ་ཞིང་དྭངས། ལི་ཐང་གི་ས་གཞི་སྣུམ་ཞིང་བརླན། ལི་ཐང་གི་སྣང་བའི་དབྱིངས་སུ་འགུལ་གླུ་འཚེར། ལི་ཐང་གི་སྨིན་པའི་སྦུབས་སུ་འགུལ་གླུ་འབབ། ལི་ཐང་གི་སྙིང་བོར་འཁྲུངས་པ་མགུར་གླུ་ཁོ་ན་ཞིག་ཡིན་སྲིད་དམ། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་ཡོད་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། བཀའ་དྲིན་ཆེ། རེད། འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་ལྷན་རྒྱས་ཀྱིས་འགྲན་ཞུགས་ཨང་རྟགས་དྲུག་པ་ཆོལ་གསུམ་སྨྲེ་ངག་ཚན་འདི་ལ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། རེད། ཆོལ་གསུམ་སྙན་ངག་ཚོགས་པ་འདི་དངོས་གནས་ཆོལ་གསུམ་དང་བོད་སྟོད་སྨད་བར་གསུམ་གྱི་ཟེར་ན་འདྲ། དེ་ནས་འུ་ཆོ་ཅིག་ཡུལ་སྐད་ཆེན་པོ་གསུམ་གྱི་ཡུལ་གྲུ་གི་ཚབ་མཚོན་དང་ངོ་ཚབ་འདི་མོ་ཐུབ་གོ། ངས་ཁྱེད་རྣམ་པ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་ནས་རྣམ་པ་གི་སྒང་ནས་ཁྱེད་རང་ཚོ་འདི་གཅིག་པོ་མ་གཏོགས་ཚོགས་པ་གི་ངོས་ནས་གྱེར་འདོན་འདི་ད་རེས་ཡིན་རྒྱུ་ན་མེད་གི། སྤྱིར་བཏང་སློབ་གྲྭ་གཅིག་ནས་སློབ་ཆེན་གཅིག་ནས་སློབ་མ་གསུམ་རེ་གྲངས་འབོར་གི་ངོས་ནས་ཉུང་དྲགས་ཟིག། དེ་མ་འོངས་པ་ན་རྩོམ་སྒྲིག་ཁང་ར་འདི་གི་བསམ་བློ་གཏོང་རྒྱུ་ཟིག་རེད། ད་གཅིག་སློབ་མ་གསུམ་ཡིན་ན་དེའི་ནང་ལོགས་ནས་ཡང་ཅིག་ཚོགས་པ་དང་ཚན་སྡེབ་ཟེར་གོ་ནི་དེང་སང་འདིའི་ཚིག་ག་ཡིས་འདི་ཅན་པོ་གཞན་པ་མེད་གི། སྙན་ངག་གཅིག་གྲ་སྒྲིག་ཡས་བཏང་ངས་ད་བསྐྱར་འགྲན་དང་དེ་ནས་རྟིང་རྩོད་གི་སྐབས་ཡང་ཡང་བེད་སྤྱོད་གཏོང་དགོས་ནི། ད་འདི་དག་གོ་མ་འོངས་པ་ན་རྩོམ་སྒྲིག་པའི་ངོས་ནས་ཡིན་ན་འདྲ། རྩོམ་སྒྲིག་ཁང་གི་ངོས་ནས་ཡིན་ན་འདྲ། ད་སློབ་གྲྭ་སོ་སོ་སློབ་ཆེན་སོ་སོ་ཡིན་ན་འདྲ། ཉམས་མྱོང་གཅིག་རེད། རྗེས་མ་ཡིན་གྱི་ན་བསྐྱར་འགྲན་དང་རྟིང་རྩོད་ཀྱི་སྐབས་སུ་སྙན་ངག་བརྗེ་ཡ་ཡོད་ནི་བརྗེ་རྒྱུ་ཡོད་ནི་འདི་མོ་གནང་རྒྱུ་ར། ཁྱེད་རང་ཚོ་བཞིན་དུ་མྱི་གསུམ་ཡོད་ན་ར་གསུམ་གྱི་ཚོགས་པ། རབ་བྱུང་ན་ཁྱེད་ཚོ་བཞིན་དུ་མདོ་དབུས་ཁམས་གསུམ་གྱི་སྐད་གསུམ་གྱི་སྒང་ནས་ཡིན་ན་ད་ཡག་ཤོས་རེད། ཡིན་ན་ཡང་དེ་འདྲ་མ་ཡོང་ན་ཡང་ཕོ་མོ་དང་། དེ་ནས་མྱི་གཉིས་ཀྱི་ཡན་ཆད་ཀྱི་གསུམ་འདི་མོ་གི་ཚོགས་པ་གི་སྒང་ནས་གྱེར་འདོན། འདི་ཡིན་གྱི་ན་མ་འོངས་པ་བསམ་བློ་གཏང་བྱ་རེད། ད་རེས་ཡིན་གྱི་ན་ད་ཁྱེད་རང་ཚོ་གཅིག་པོ་ལས་མེད་གི། ང་ཚོ་འདི་ནས་རྒྱལ་ཕམ་གི་མཇུག་འབྲས་ད་ལྟ་མཐོང་མི་ཐུབ་ཀི་ར། ངའི་རེ་བ་ཡིན་ན། རྩ་འཛུགས་བྱེད་མཁན་གི་རྩོམ་སྒྲིག་ཁང་གི་ངོས་ནས་ཡིན་ན་ད་རེས་ཁོང་ཚོ་ཅིག་རྩ་འཛུགས་ཀྱི་སྒང་ནས་ཡིན་ན་འདྲ། དེ་ནས་ཅིག་གསར་གཏོད་ཟེར་ན་འདྲ། རྣམ་པ་མ་འདྲ་བ་གི་སྒང་དེ་དམིགས་བསལ་གྱི་བསམ་བློ་བཏང་ཆེད་ཁྱེད་རང་ཚོ་ཅིག་རྩ་འཛུགས་ཀྱི་གར་སྟེགས་འདྲ་འདྲ་འདི་མོ་ཡིན་ན་ར་མ་མཐའ་དགོས་རྒྱུའི་རེ་བ་ཞུས་ནི་ཡིན། དེ་རེ་བ་ཙམ་ཡིན། ཐུགས་རྗེ་ཆེ། དེ་ནས་དེ་རིང་དགོངས་དག་ཞུ་དགོས། རེད་རེད་རེད། ད་གོང་ནས་རྒན་སྨན་བླ་གིས་བཤད་པ་བཞིན་དུ། ཁྱེད་ཚོ་རྣམ་པ་འདི་གསར་བ་ཟིག་རེད། འགྲན་ཞུགས་ཀྱི་སློབ་གྲྭ་10་ཡོད་གི། དེའི་ནང་ནས་ད་ཚན་ཁག་ཟེར་དགོས། ད་ཚན་སྡེབ་ཟེར་ན་ཆོག་གི། ཚོགས་པ་ཟེར་ན་ཆོག་གི། འདིའི་རྣམ་པ་གི་ཞིག་འོང་ནོ། ཁྱེད་ཚོ་ཁོ་ན་རེད། འདི་རྣམ་པ་གསར་བ་རེད། འདི་རྗེས་ཕྱོགས་སུ་ཡང་མུ་མཐུད་དུ་ལག་བསྟར་འདེབས་རྒྱུ་ཧ་ཅང་གི་གལ་ཆེ་གི། ད་ང་ཁྱེད་ཚོ་འདི་ན་བསམ་ཚུལ་ཙིག་ཡོད་ནོ། ཁྱེད་ཚོས་གྱེར་འདོན་ཡེད་གོ་ནོ་སྐབས་འདི་ཕན་ཚུན་ན་མི་རེ་རེ་གི་རེ་རེ་གི་གྱེར་གོ་ནོ་དེ་བསྟུན་ནོ། ཅུང་ཟད་མི་བཟང་གི་དུ་བསམ་གི། རང་རང་སོ་སོའི་ས་ན་གྱེར་འདོན་ནས་འགྱོ་གོ་ནོ་དེ་མོ་གི་རྣམ་པ་ཟིག་ཡོད་གི། དེའི་ཕན་ཆད་ནས་ད་མྱི་རེ་རེ་གི་གྱེར་འདོན་ཡིན་ནོ་འདི་ཡང་དོ་མི་མཉམ་པ་ཟིག་རེད། ད་ཕལ་ཆེར་མདོ་དབུས་ཁམས་གསུམ་གི་སྐད་ཡིན་ནོ། ཡུལ་སྐད་ཆེན་པོ་གསུམ་པོ་འདི་ཅུང་ཟད་མ་འདྲ་བའི་དབང་ཡིན་ནའང་ཐང་། གང་ལྟར་དེ་ལྟ་བུའི་སྣང་བ་ཟིག་སྟེར་གི། དེ་ལས་གཞན་པ་གི་ད་དབུས་སྐད་དང་ཨམ་སྐད་ཀྱི་ཕྱོགས་ནས་ང་རང་ཉིད་ཀྱིས་ཡང་ཆེན་པོ་བཤད་མི་ཤེས་གི། ང་རང་ཉིད་ལ་ཡང་དེའི་ཕྱོགས་ཅུང་ཟད་རྨོངས་པ་རེད། ཡིན་ན་ཡང་ཨམ་སྐད་ཀྱི་ཕྱོགས་ནས་ཨམ་སྐད་གྱེར་འདོན་མཁན་གི་ད་སྨར་དག་མིན་གྱི་ཕྱོགས་འདི་ཅུང་ཟད་ཉམས་འཇོག་བྱ་སྐོར་ཟིག་ཡོད་གི། དཔེ་འཇོག་རྒྱུ་ན་བསྡུ་ལ་སོང་ངས། བསྡུར་ཟེར་དགོས་འདྲ་འདྲ། ད་རྗེས་འཇུག་གི་ལ་དེ་ར་གི་ལོག་གོ་ནི་དེ་མོ། དེའི་འཕྲོ་ནས་སྔོ། སྔོན་པོ་གི་སྔོ་དེ་ངོ་ཟེར་དགོས་འདྲ་འདྲ། སྙེ་མ་གི་སྙེ་དེ་ཉེ་ཟེར་དགོས་འདྲ་འདྲ། འདི་མོ་གི་ད་དག་ཆ་གི་ལ་ཁ་ན་ཅུང་ཟད་སྐྱོན་ཡོད་གི། འདི་རྗེས་ཕྱོགས་སུ་རང་ཉིད་ཀྱི་ངེས་པར་དུ་བསྒྱུར་དགོས་ནི་བྱ་བ་ཟིག་རེད། གྱེར་འདོན་བྱེད་མཁན་ཟིག་ན་ངེས་པར་དུ་མཉམ་འཇོག་དགོས་ནི་བྱ་བ་ཟིག་རེད། འདི་ལྟ་བུའི་སྐྱོན་ཆ་ཡོད་གི་ཡོད་གི་ར། ཁྱེད་ཚོའི་རྣམ་པ་འདི་གསར་བ་རེད། དེའི་རྐྱེན་གྱིས་ངས་ཁྱེད་རྣམ་པ་ལ་རྒྱབ་སྐྱོར་བྱེད། ཐུགས་རྗེ་ཆེ། གོང་ནས་རྒན་འབྲུག་ལྷ་གིས་བཤད་པ་ནང་བཞིན་དུ། ང་ར་རྒན་འབྲུག་ལྷ་གིས་ཁྱེད་ཚོ་ད་འདོན་གོ་ནོ་གི་རེ་བ་དེ་ཧ་ཅང་འཐད་པ་རེད། སྤྱིར་གི་གྱེར་འདོན་ཟིག་འདྲའི་ཐ་ཚོ། འདི་གི་སྤྱིར་གི་སྐད་ངག་གི་སྒྱུ་རྩལ་ན་ཆོག་གི། ད་ལྷག་པར་དུ་ཁྱེད་ཆོ་ལྟ་བུ་ཐེངས་འདིར་འདི་གི་གྱེར་འདོན་འགྲན་བསྡུར་གི་སྟེང་ཞུགས་མཁན་ཟིག་ཡིན་པའི་ཆ་ནས། ད་གསལ་དག་སྙན་གསུམ་ཟིག་སྙན་ཆ་དོད་མི་ཐུབ་རུང་ར། གསལ་དག་གཉིས་ཀ་གཙོ་བོ་བཟུང་ན་འགྲིག་གི། དེ་ཁོ་གི་སྐད་ཆ་མི་དག་ནོ་དོ་ཁ་སང་ངས་ར་བཤད་ལ། ད་རུང་མུ་མཐུད་དུ་དེའི་ཕྱོགས་ཁྱེད་ཀྱིས་འབད་པ་ཡེད་དགོས་གི། དེས་ན་ད་ཐེངས་དགོངས་དག་ཐུགས་རྗེ་ཆེ། རེད། ད་ཁྱོད་ཚོ་གསུམ་གྱིས་འདི་ཅིག་གྲ་སྒྲིག་བྱེད་དགོས་འདུག་སྤྱིར་བཏང་རྣམ་པ་དེ་ཡག་པོ་འདུག་ངས་ཁྱེད་རྣམ་པ་ལ་རྒྱབ་སྐྱོར་བྱས་ཡོད། མཐའ་མར་ཁྱེད་རྣམ་པས་གིས་མཉམ་དུ་འདོན་ཞིག་གི་ཤོ་ལོ་ཀ་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་ཟེར་བ་དེ་ངས་ལྟ་ན་ཧ་ཅང་གྲ་འགྲིག་པོ་འདུག་བསམ་གི་འདུག་སྤྱིར་བཏང་བཤད་པ་ཡིན་ན། དཔེར་ན་དབུས་གཙང་ནས་གཤོག་རྩལ་ང་ལ་གཡོར་དང་ཟེར། རྩལ་ཟེར་ལ་གི་སྒྲ་དེ་ས་གི་སྒྲ་འདྲ་པོ་དུ་སྤྱིར་བཏང་ཐོན་གི་འདུག་དཔེར་ན་ཁམས་ཕྱོགས་འདྲ་པོ་ཞིག་ཡིན་ན། ཐག་རིང་རྒྱང་ལ་མི་འགྲོ་ཟེར་ནས་རྒྱང་ལ་མི་འགྲོ་ཟེར་ནས་ན་རོ་མི་དགོས་ས་ལ་ན་རོ་གི་སྒྲ་ཡོད་པ་དེ་འདྲ་ཡོད་ལེ་རེད། ཡིན་ན་ཡང་ང་ཚོ་ད་རིང་སྙན་ངག་འགྲན་ཚོགས་ཀྱི་ང་ཚོ་གི་སྐར་མ་རྒྱག་པའི་སྐབས་སུ་ཚད་གཞི་གཅིག་ལ་ཡིག་སྐད་གཙོ་བོ་དང་ལུང་སྐད་ཕལ་པ་འཛིན་དགོས་ཟེར་བའི་སྐབས་སུ་ན། ང་ཚོ་མ་འོངས་པ་ལ་སློབ་མ་རྣམས་ཀྱིས་ང་ཚོ་བོད་སྤྱི་གི་ཐུན་མོང་གི་སྐད་ཀྱི་ཐད་ཀྱི་དགེ་མཚན་དེ་བཙལ་རྒྱུ་དེ་ཇེ་མང་དུ་གཏོང་། ལུང་སྐད་ཀྱི་ཕྱོགས་རེ་བ་གི་དེ་ཇེ་ཉུང་དུ་གཏོང་ན། ང་ཚོ་ལ་ཡི་གེ་གཅིག་དང་སྐད་གཅིག་མགོ་ལ་འགྲོ་རྒྱུ་གི་ཡག་པོ་འོང་རྒྱུ་རེད། དེ་འདྲ་དྲན་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔྱད་འདེམས་དགེ་རྒན་རྣམ་པ་གི་དཔྱད་འདེམས་དང་དཔྱད་བརྗོད་སྤེལ་བ་ལ་བཀའ་དྲིན་ཆེ། དེས་ན་ཆོལ་གསུམ་སྙན་ངག་ཚན་འདེབས་དེ་རིང་ རྟིང་རྩོད་ཀྱི་རིམ་པ་འདི་ནས་ཁྱེད་ཚོ་འགྲན་ཕམ་བྱུང་བསྡད་དང་རེ་ཞིག་གར་སྟེགས་འདི་དང་ཁ་གྱེས་དགོས་དང་ཐལ། ཡིན་ན་ཡང་དཔྱད་འདེམས་དགེ་རྒན་རྣམ་པ་ཡང་ཁྱེད་ཚོ་རེ་བ་དང་ཡིད་ཆེས་ཁེངས་འདུག་གི། གཞུག་ཕྱོགས་མུ་མཐུད་དུ་འབད་པ་ཡེད་རྒྱུ་ཧ་ཅང་གལ་ཆེ་གི། མཚམས་འདི་ནས་ན་ཁྱེད་ཚོ་རང་གི་སེམས་ནས་བཤད་ན་འདོད་ནོ་གི་སྐད་ཆ་དེ་ཡོད་ན་ཡང་བཤད་ན་ཆོག་གི། ཐོག་མ་དཔྱད་འདེམས་པ་རྣམ་པ་དང་ལྟད་མོ་བ་རྣམ་པ་ཚང་མ་བདེ་མོ། དེ་ནས་ད་འདི་ལྟ་བུའི་གི་གར་སྟེགས་ཆེན་པོ་ཞིག་བསྐྲུན་དགོས་ན། ད་དཔལ་འབྱོར་ཟེར་ན་འདྲ། ད་གང་ས་གང་ཐད་ནས་ཧ་ཅང་གི་དཀའ་ཁག་ཆེན་པོ་ཡོད་ཀྱི་རེད། དེའི་ཐད་ནས་ད་ཞུགས་ཡོང་མཁན་ཟེར་གི་ན་འདྲ། རྒྱབ་སྐྱོར་བྱེད་ཡོང་མཁན་གྱི་མི་ཚང་མ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་དེ་ཡིན། དེ་ནས་ད་རྗེས་མ་ལ་འདི་གར་སྟེགས་འདི་ཡར་རྒྱས་ད་ཡོང་རྟགས་ཟེར་གི་ར། ད་དེ་ནས་ཆ་ཇེ་ཚང་དུ་འགྲོ་རྒྱུ་དེ་ད་ཚང་མ་གི་རེ་བ་ཡིན་གྱི་རེད་ར། ད་ང་ཚོ་གི་རེ་བ་ཀྱང་ཡིན། བཀའ་དྲིན་ཆེ་ཚང་མ། ཆེ། ཡ་ཕེབས་རོགས། གཞུག་ནས་འགྲན་བསྡུར་བྱེད་མཁན་ནི་འགྲན་ཞུགས་ཨང་རྟགས་བདུན་པ་སྟེ། ཀྲུང་དབྱང་མི་རིགས་སློབ་ཆེན་ནས་ཡོང་བའི་སློབ་གྲོགས་ལྷ་མོ་དབྱངས་ཅན་རེད། མོའི་གྱེར་བྱའི་སྙན་ངག་གི་ཁ་བྱང་ང་ཕ་ཡུལ་ཞེན་ཆགས་བན་བོན་ཟེར། ད་ལྟའི་བར་སྨྱུག་འོག་ནས་གློད་མི་ཐུབ་པ། ད་ཆ་ཡང་ཤོག་ངོས་ནས་འགོག་མི་ཐུབ་པ། ཕ་ཡུལ་འདི་གངས་ཀྱི་ལྗོངས། མུ་མེད་ཀྱི་ཐང་ཆེན་པོར་བདག་གི་འདུན་མ་ཡོད་ཚད་རྟ་ཕོར་བཅོལ་ཏེ། སྙིང་གཏམ་ཡོད་ཚད་ཆུ་མོར་བཀོལ་ཏེ། ཁྱེད་ལ་འགྲན་ཅིང་ཁྱེད་ཕྱོགས་སུ་བལྟས། ཐོག་མ་ནས་ཀྱང་བདག་སེམས་ཀྱི་ཞོ་ཟེའུ་ལ། ཁྱེད་ཀྱི་བརྩེ་ཞེན་དང་དུང་ཤ་བྲལ་ཡོད་ཕྱིར། ངས་ཁྱེད་ཉིད་དྲན་པ་འོ་ཆུ་བཞིན་ལྷད་མེད་ལ་དྭངས་ཤིང་གཙང་། ངས་ཁྱེད་ཉིད་བསམ་པ་མེ་ལོང་བཞིན་དྲི་མེད་ལ་དྭངས་ཤིང་གཙང་། དེ་བས་བདག་ནི་ཁྱེད་ཀྱི་ཟུངས་ཁྲག་གི་ཁུག་སོར་ཐིམ་པ་ཞིག་བདག་གིས་ཁྱེད་ཀྱི་བླ་སྲོག་སྙིང་སར་བྲིས་ཡོད་པ་ཞིག་ཟླ་འོད་མག་མོག་གི་མཚན་ལྗོངས་རེ་རེར། ངས་རྨི་ལམ་གྱི་ཐ་གུ་བསླས་ནས་ཁྱེད་རང་གི་སྐུ་བརྙན་ཞིག་བཞེངས་འདོད། སྐབས་དེ་དུས་ངས་རང་ཉིད་བི་ཤ་ཀར་མ་ཡིན་ན་ཅི་འདྲའི་འདོད། ཅི་འདྲའི་འདོད་པ་ལ་ཨང་། སྦྲང་རྩི་ཆར་དུ་སྦྲུམ་པའི་སྤྲིན་འོག་རེ་རེར། ངས་འདོད་ཞེན་གྱི་གཤོག་སྣེ་གཡར་ནས་ཁྱེད་ཕྱོགས་ཀྱི་མཁའ་ལམ་ལ་འགྲིམ་འདོད། སྐབས་དེ་དུས་ངས་རང་ཉིད་ཐང་དཀར་རྒོད་པོ་ཞིག་ཅི་འདྲའི་འདོད། ཅི་འདྲའི་འདོད་པ་ལ་ཨང་། ཕ་ཡུལ་ལ་བརྩེ་བ་ཁྲ་ལམ་མེར་རྟག་མི་རྟག་མེད་ན། དུང་བ་དམར་གོང་རེར་གང་མི་གང་མེད་ན། ངས་བྱིའུ་ཆུང་འཇོལ་མོ་ཞིག་གི་རྣམ་ཤེས་སུ་སྤྲུལ་ཏེ། ཁྱེད་ལ་སྙན་འཇེབས་ཀྱི་བརྩེ་གླུ་ཞིག་ལེན་ངེས། ངས་བྲོ་ཡག་རྨ་བྱ་ཞིག་གི་སྟངས་སྟབས་གཡར་ནས། ཁྱེད་ལ་དགའ་སྣང་གི་བྲོ་ཞིག་འཁྲབ་སྲིད། ང་ནི་ད་ལྟ་ཕ་ཡུལ་དང་ཁ་གྱེས་ནས་རྒྱང་རིང་གི་བྱེས་ཡུལ་ཞིག་ཏུ་འགྲིམ་ན་ཡང་། བདག་གི་རྣམ་གཡེང་དང་ལེ་ལོ། བག་མེད་དང་སྐྱོ་ངལ་རིང་དུ་སྤངས་ནས། ནང་གི་གསེར་སྒོ་ཕྱེས་པ་ནས་ནུབ་ཀྱི་ཉི་ལམ་འགག་པའི་བར། དད་བརྩོན་གྱི་ཆུ་རྒྱུན་མུ་རུ་བསྐྱངས། ཤེས་རབ་ཀྱི་མེ་ལྕེ་དཔལ་གྱིས་འབར། རིགས་ཞེན་གྱི་ལ་རྒྱ་དཔུང་དུ་བསྒྲེངས། དེ་ནི་བདག་གི་དམ་ཚིག་དང་། དེ་ནི་བདག་གི་གཟི་བརྗིད། ངས་ཁྱེད་ཉིད་མཆོད་སྤྲིན་མངའ་ཐང་ལ་བསམས་ཏེ་དད་མོས་བྱེད་ཀྱིན་ཡོད། ངས་ཁྱེད་ཉིད་མཆོད་རྟེན་གྱི་བང་རིམ་ལ་བསྒོམས་ནས་སྐོར་ཕྱག་འཚལ་གྱིན་ཡོད། ཁྱེད་ཀྱིས་ནི་བདག་ལ་སྐྲ་ནག་གི་ཁ་ཚུབ་དང་ནོར་ལུག་གི་ཟེ་བ་བཏབ། ཁྱེད་ཀྱིས་ནི་བདག་ལ་གསེར་མདོག་གི་རྣོ་དབལ་དང་པན་ཤའི་དབུ་འཕང་བསྩལ། ཕ་ཡུལ་ལགས། ཁྱེད་ནི་ངའི་འཇིག་རྟེན་གྱི་ཕྱེད་ཀ་ཡིན། ཁྱེད་ནི་ངའི་ཚེ་སྲོག་གི་རྟེན་གཞི་ཡིན། ཁྱེད་ནི་ངའི་འབྱུང་བཞིའི་ཐིམ་ས་ཡིན། ཁྱེད་ནི་ང་མི་ཡུལ་འདིར་སླེབས་པའི་རྟེན་འབྲེལ་ཡིན་ལ། ལེགས་སྐྱེས་ཀྱང་ཡིན། བཀའ་དྲིན་ཆེ། གཞུག་ནས་འདི་ཞིག་གི་དཔྱད་འདེམས་པ་རྣམས་ཀྱི་འགྲན་ཞུགས་ཨང་རྟགས་བདུན་པ་སྟེ་སློབ་གྲོགས་ལྷ་མོ་དབྱངས་ཅན་དེ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ལྷ་མོ་དབྱངས་ཅན། ཝེ། ལྷ་མོ་དབྱངས་ཅན། རང་ལ་ཁྱད་ཆོས་བཞི་འདུག་ཁྱད་ཆོས་དང་པོ་ག་རེ་ཟེར་ན་རང་སྒྲ་དེ་སྙན་འཇེབས་ལྡན་པོ་ཞིག་འདུག་ཕར་ཚུར་དབྱེ་མཚམས་བཅད་དུས་ཧ་ཅང་གསལ་པོ་འདུག་དེ་མ་ཚད་ད་དུང་རང་གི་སྒྲ་ཧ་ཅང་གི་གཙང་མ་འདུག་ད་དུང་སྒྲ་སྙོམས་པོ་འདུག་བྱས་ཙང་། འོ་དེ་མ་ཚད་ད་དུང་འདི་འདུག་རྒྱབ་ལྗོངས་རོལ་དབྱངས་ཀྱི་གདངས་དང་མཐུན་པའི་ཁྱད་ཆོས་གསུམ་ཁྱད་ཆོས་བཞི་ལྡན་ཤག་སླད་ཕྱིན་རང་གིས་འབད་བརྩོན་ཧུར་ཐག་བྱས་རྗེས་འབྲས་བུ་འདི་ལས་ཡག་པ་ཐོབ་རྒྱུའི་སྨོན་འདུན་ཞུ་གི་ཡིན་ད། ཐུགས་རྗེ་གནང་རྒན་ལགས། ལྷ་མོ་དབྱངས་ཅན་ལགས་ཀྱི་སྙན་ངག་གྱེར་འདོན་འདི་བརྒྱུད་ལས། ད་རེས་ཀྱི་འཁྲབ་ཞུགས་པ་ཟེར་ན་འདྲ་འགྲན་ཞུགས་པ་འདི་ཚོ་དང་རྗེས་མ་གི་སྙན་ངག་གྱེར་འདོན་གྱི་འགྲན་ཞུགས་ལ་ཞུགས་མཁན་དང་དེ་ལ་གཞོལ་མཁན་གྱི་གྱེར་འདོན་པ་རྣམས་ལ། གྱེར་འདོན་གྱེར་འདོན་ཟེར་ནོ་འདི། ངག་རིག་གི་སྒྱུ་རྩལ་དམིགས་བསལ་བ་ཟིག་ཡིན་ནི་མི་ཚད། འཁྲབ་སྟོན་གྱི་ཆ་ལུས་ངག་ཡིད་གསུམ་གྱི་འཁྲབ་སྟོན་གྱི་ཆ་ཡོད་པ་དང་། ལྷ་མོ་དབྱངས་ཅན་ལགས་ལ་ལྟོས་ཟེར་གྱི། དེ་ནས་ལྷ་མོ་དབྱངས་ཅན་ལགས་ཐུགས་རྗེ་ཆེ་ཞུ་གི། ངས་རྒྱབ་སྐྱོར་ཡིན་དོ། ཐུགས་རྗེ་ཆེ། རེད། ལྷ་མོ་དབྱངས་ཅན། ངོ་མ་ཁྱོའི་གར་སྟེགས་སྟེང་གི་ཉམས་འགྱུར་ཧ་ཅང་ཡག་པོ་རེད། ལྷག་པར་དུ་ཁྱོད་རང་ཉིད་ཀྱི་མིག་གི་ལྟ་སྟངས་དེ། མིག་གི་ནང་གི་ཟིལ་ཤུགས་དེ་ངོ་མ་ཡག་པོ་རེད། དེ་ལས་གཞན་པའི་གྱེར་བ་ཡང་དངོས་གནས་ཡག་པོ་རེད། ཁྱོད་རང་ཉིད་ཀྱི་གྱེར་འདོན་དུ་རོལ་མོ་ལ་བསྟུན་པ་ཡང་དངོས་གནས་ཡག་པོ་རེད། རྒྱབ་སྐྱོར་ཡོད། ཐུགས་རྗེ་གནང་རྒན་ལགས། རེད་རེད། སློབ་གྲོགས་དེ་ན་དེ་རིང་གི་འགྲན་བསྡུར་གྱི་གོ་རིམ་ཁྲོད་ནས་ཁྱོད་འགྲན་རྒྱུ་བྱུང་སོང་ས། རང་ཉིད་ལ་ཡོད་འདོད་པའི་སྐད་ཆ་འདྲ་ཨེ་ཡོད། ད་དེར་བཞུགས་པའི་དཔྱད་འདེམས་པའི་རྒན་ལགས་རྣམས་ལ་དངོས་གནས་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ད་རེས་ཀྱི་གྱེར་འདོན་འདི་སོ་སོའི་རྐྱེན་པས་དཀྱིལ་ལ་སླེབས་མ་བྱུང་བ་ལྷག་བྱུང་། ཡིན་ནའི་ལས་རྒན་ལགས་རྣམས་ཀྱིས་དངོས་གནས་དེ་འདྲའི་གི་རྒྱབ་སྐྱོར་གནང་བ་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡིན་ལགས། ཡ། ད་ནི་མུ་མཐུད་དུ་མཇུག་མཐའི་རྟིང་རྩོད་ལ་གྲ་སྒྲིག་ལེགས་པོ་ཞིག་བྱ་རོགས། གཞན་སེམས་ཀྱི་བག་སེར་འགུག་པའི་སྒྱུ་འཕྲུལ་གྱི་ལྕགས་ཀྱུ། རང་སེམས་ཀྱི་བུ་ཆུང་བརྩེ་བའི་དགའ་སྡུག་གི་མིག་ཆུ། དུས་གསུམ་གྱི་བདེན་པ་གྱེར་བའི་སྙན་ངག་གི་ལྷ་མོ། མཚར་སྡུག་གི་ལང་ཚོ་སྤྲོད་པའི་སྙན་འཇེབས་ཀྱི་མཆོད་དབྱངས། གངས་རྒྱན་མེ་ཏོག་རྟགས་མའི་རྒྱལ་ཡོངས་བོད་ཀྱི་སློབ་ཆེན་སློབ་མའི་གསར་རྩོམ་སྙན་ངག་གྱེར་འདོན་འགྲན་ཚོགས་སྐབས་གསུམ་པ། ཁྱོད་ནི་ཚོར་ཤེས་ཀྱི་བླ་རྩེ་ན་འཕྱོ་བའི་སྙན་ངག་པ་དེ་ཡིན། ཁྱོད་ནི་ཚིག་གྲུབ་ཀྱི་ཁྲི་སྟེང་ན་འགྱིང་བའི་ཐ་སྙད་པ་དེ་ཡིན། ཁྱོད་ནི་དབྱངས་གསལ་གྱི་མཚོ་འཇིངས་ན་སྐྱོད་པའི་ངག་རིག་པ་དེ་ཡིན། ཁྱོད་ནི་སྙན་ངག་གི་གར་སྟེགས་ན་རྩེན་པའི་གྱེར་འདོན་པ་དེ་ཡིན། གཞུག་ནས་ང་ཚོས་འགྲན་བསྡུར་མུ་མཐུད་ནས་འགོ་རྩོམ་པར་བྱ། འགྲན་ཞུགས་ཨང་རྟགས་བརྒྱད་པ་སྟེ། རྔ་བ་དགེ་ཐོན་སློབ་གླིང་ནས་ཐོན་པའི་དྲི་མེད་ཡེ་ཤེས་མའི་གྱེར་བཤད་སྙིང་གི་ཁ་བྱང་མི་རབས་གསར་བ་ཟེར། ཨེ་མ། ས་ཆེན་གྱི་སྤང་བྱང་ན་འོད་ཀྱིས་བསྡམས་ཤིང་གསེར་གྱིས་བརྒྱན་པའི་གཞོན་ནུའི་ཁྱུ་ཚོགས། གསར་གཏོད་ཀྱི་སྤོབས་པ་དང་གདེང་མཆོང་གི་སྙིང་སྟོབས། སྔོན་ཐོན་གྱི་བསམ་བློ་དང་གསར་བཞེངས་ཀྱི་ལམ་བུ། ཁྱེད་ཚོའི་མདུན་ལྗོངས་ལ་གཟི་འོད་འཕྲོ་ཞིང་། རྨི་ལམ་གྱི་མཛེས་ལྗོངས་ལ་སྔར་ལས་འོད་སྟོང་ལྡན། གསན་བྱུང་ངམ་དུས་རབས་གསར་བའི་ཕོ་ཉ་ཡ། མཐོང་བྱུང་ངམ་ལང་ཚོའི་གཟི་དཔལ། ཁྱེད་ཚོ་ནི་མི་རིགས་འདིའི་རེ་བ་དང་ཡིད་ཆེས་ཡིན། ས་སྒང་འདིའི་སྟོབས་ཤུགས་དང་ལར་རྒྱ་ཡིན། ལྟོས་དང་། ཁ་བ་བཞིན་དཀར་ཞིང་བསིལ་རླུང་བཞིན་འཇམ་པ་ནི། རིག་པའི་གཞོན་ནུ་ཞིག་གི་དད་མོས་དང་ཕུགས་བསམ་ཡིན། ནམ་མཁའི་ཁྱོན་ལ་འདྲིས་པའི་སྤྲིན་པ་རེ་རེའང་། ལན་རེར་ལྡང་ལ་ལན་རེར་ཕྱོགས་གཅིག་ཏུ་འདུ། དགའ་སྐྱོ་དང་བདེ་སྡུག་ལ་སིམ་པའི་ལོ་ཟླ་ཡི་དར་རྒུད་མཐའ་དག་ལོ་རྒྱུས་ཀྱི་དྲན་ཤིང་དང་བདེན་དོན་གྱི་དར་ཆར་སྒོམ་སྲིད། མི་རབས་གསར་བ། རི་སྒང་གི་དར་ལྕོག་བཞིན། བུ་ཡུག་ཁྲོད་ན་ལྷབ་ལྷུབ་ཏུ། གཅེས་པའི་རང་ལུས་རླུང་ལ་བསྐུར་ནས། སྨད་རའི་ཆོལ་གསུམ་རྒྱང་ལ་བསྲིངས། ད་དུང་སྙིང་ཉེ་ཕུགས་བསམ་ཨམ་ཕྲག་ལ་ཁུར་ནས། དཀའ་སྡུག་གི་ལམ་བུ་ག་ཚོད་ལ་རྔུལ་ཆུའི་སྐྱེལ་མ་མཛད། ཧོ། དེ་དག་ནི་མི་རབས་གསར་བ་ཡིན་ནམ། དེ་དག་ནི་ཐོག་མར་རྔུལ་ཆུ་ལས་འདྲེས་ཤིང་། མཐའ་མར་མིག་ཆུ་ཡི་སྐྱེལ་ཕྱག་འཇོག་པའི་ལོ་ཟླ་ཡིས་བྲིས་པའི་མི་ཚེའི་འཁྲབ་གཞུང་རིང་མོ་དེ་ཡིན་ནམ། དེ་ཡང་མ་ཡིན་ཏེ། རིགས་ཞེན་གྱི་དར་ཆ་དགུང་ལ་ཕྱར་ནས། ལང་ཚོའི་དཔལ་འབར་མེ་རུ་སྒྲོན་ཏེ། ཞུམ་མེད་དུ་རྒྱུག་ཅིང་ལྷོད་མེད་དུ་འབབ་པའི་རིག་པའི་དཔའ་བོ་ཞིག་འཐབ་པའི་གདེང་གྲོགས་ཤིག་ས་སྒང་འདི་སྐྱོབ་མཁན་ཞིག་མི་རབས་གསར་བ་ཡ། མི་རབས་གསར་བ། ཁྱེད་ཅག་ནི་ནམ་ཡང་ཁེ་སང་ལ་མི་སྐྲག་ཅིང་། ཁྱུ་ཚོགས་ཀྱི་དཔུང་རྡང་ལ་དགའ་བའི་ཐང་དཀར་རྒོད་པོ་དེའོ། རེད། འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་ལྷན་རྒྱས་ཀྱིས་འགྲན་ཞུགས་ཨང་རྟགས་བརྒྱད་པ་སློབ་གྲོགས་དྲི་མེད་ཡེ་ཤེས་ལ་རྒྱལ་ཕམ་གྱི་གཏིང་ཐག་གཅོད་རོགས། རེད། སློབ་གྲོགས་དྲི་མེད་ཡེ་ཤེས། ཁྱོད་ངག་གི་གདངས་ར་ཡང་ན་འགྲོས། དེ་འཕྲོ་རང་གི་སེམས་ཀྱི་ཚོར་བ་ཕྱི་ཡ་མངོན་ནོ་གི་ཉམས་ལ་སོགས་པ་ཧ་ཅང་ཡག་པོ་འདུག་བཀའ་དྲིན་ཆེ། རེད་དྲ་ཡང་ཁ་སང་བཤད་པ་ནང་བཞིན་ད་རུང་ཉམས་འཇོག་དགོས་ས་གང་མང་མང་བཟོ་གི། ལྷག་པར་དུ་དག་ཆ་གི་སྐོར་ནས་དཔེར་འཇོག་རྒྱུ་ན་ཆེ། རླུང་ཟེར་ནོ་དེ་རླང་ཟེར་མགོ་གི་དབྱངས་བླངས་ཏེ་ད། ཡང་མཐའ་མ་ལ་མཐལ་མ་ཟེར་རྗེས་འཇུག་ག་ལ་སྒྲ་འཇོག་གོ་ནི་ལྟ་བ་དེ་མོ་གི་བ་གི་ཡང་གནས་ཕྱོགས་འགའ་ན་ཡོད་གི། དེའི་སྐོར་གི་ཐང་འདིར་ཆོ་དགོངས་དག་ཨོ་རེད་ད། ངས་བཤད་འདོད་པ་ཐམས་ཅད་གོང་ནས་ཕལ་ཆེར་བཤད་བཏང་ད། ངོ་མ་ཅན་གི་ཁྱོད་རང་ཉིད་ལ་ལྷན་སྐྱེས་ཀྱི་སྐད་ངག་ཡག་པ་ཟིག་ཡོད་གི། རེད་དྲ་ར་ཁྱོད་རང་ཉིད་ཀྱི་སྐད་ངག་ཡག་པ་དེ་བཀོལ་སྤྱོད་བྱས་པ་དེ་འདྲ་ཟིག་བཟང་རྒྱུ་མེད་གི། ད་ཁྱོད་དགེ་མཚན་གྱི་ཕྱོགས་ན་ཆོག་གི། སྐྱོན་གྱི་ཕྱོགས་ན་ཆོག་གི། གོང་ནས་ཚང་མ་གི་བཤད་བཏང་ན་ད་ངས་བསྐྱར་ཟློས་མི་ཡེད། དེ་ན་དགོངས་དག་བཀའ་དྲིན་ཆེ། དེ་མ་ཡེ་ཤེས་ལགས། ཨོ་ད་དེ་རེད། ཚང་མས་བཤད་གོ་གི། རྗེས་མ་ཡིན་གྱི་ན་ཁྱོད་ཅིག་དབྱངས་བོར་སོང་ནི་འདྲ་འདྲ་ར། སྤང་ལྗོངས་ལྟ་བུ་ཡིན་ན་སྤང་ལྗང་ཟེར་གྱི་འདྲ་འདྲ། དེ་ནས་ཅིག་མིང་ཚིག་གི་བར་ནས་དཔེ་བཞག་ན་ལྷོད་མེད་དུ་ཟེར་རྒྱུ་དེ་གཉིས་ཀ་ལྷོད་མེད་དུ་རྗེས་འགི་སོ་གི་ཐོག་ནས་ཚིག་གི་ལྕི་ཡང་གི་ཐོག་ནས་མེད་གི་ཐོག་བཞག་བཏང་ན་མེད་དུ་དེ་གཉིས་ཀ་གི་ལོག་འགྱོ། ལྷོད་མེད་ནས་དབང་དུ་ཐོང་ར་རྗེས་འགི་སོ་ནོར་ད་བོ་ནོ། དེ་བལྟས་ན་ར་ཤེས་ནི་རེད། མིང་ཚིག་ལྷོད་མེད་གཉིས་ཀ་མིང་ཚིག་ག་མིང་ག་ཧི་གི་ནས་ཕྲད་དེའི་ཐོག་ན་མེད་ནས་དབང་དུ་ག་གཉིས་ཀ་ལྷོད་གི་ཐོག་ན་དགོས་ནོ་མ་གཏོགས། མེད་དུ་ར་ག་གཉིས་ཀ་གི་ཕྲད་གཉིས་ཀ་ལྷན་ན་སྦྱར་བཏང་ངི་ཚིག་གྲོགས་གཅིག་གོ་ཡིག་བཞག་ནོ་ཅང་གོ། ད་འདི་མོ་གི་སྐྱོན་ཙི་གེ་མང་གི། ཡིན་ན་ཡང་ཁྱེད་རང་གི་སྐད་ངག་གི་ཆ་རྐྱེན་དེ་ཡིན་གྱི་ན་མ་འོངས་པ་ན་སྙན་སྒྲོན་པ་ཡག་པོ་ཟིག་ཉན་རྒྱུ་གི་སྨོན་ལམ་ཞུས་ནི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། རེད། སློབ་གྲོགས། དེ་ན་གོང་ནས་ཡིན་ན་དཔྱད་འདེམས་དགེ་རྒན་དག་གི་དཔྱད་འདེམས་ཡིན་ནོ་གི་མཇུག་འབྲས་ལྟར་ན། ད་ཁྱོད་རྟིང་རྩོད་ཀྱི་རིམ་པ་འདི་ནས་གནས་སྐབས་སུ་འགྲན་ཕམ་བྱུང་ད་དང་གར་སྟེགས་འདི་དང་ཁ་གྱེས་དགོས་དང་། ད་ཡིན་ན་ཡང་དཔྱད་འདེམས་དགེ་རྒན་རྣམ་པ་གི་ཁྱོད་སེམས་མ་འཛིན་གྱི་ཚིག་ར་རི་མ་འཛིན་གྱི་བྲོ་དཔྱད་བརྗོད་ཟིག་ག་ཡོད་པ་ཟིག་སྤེལ། ད་འདི་མུ་མཐུད་དུ་སེམས་མ་འཛིན་རྒྱུ་འདི་ཧ་ཅང་གལ་ཆེ་གི། དེ་ནས་ཁྱོད་རང་ཉིད་ལ་སེམས་ནས་བཤད་འདོད་པ་གི་སྐད་ཆ་ཡོད། ཐོག་མར་རང་ཉིད་ཀྱི་དགེ་བའི་བཤེས་གཉེན་རྣམ་པ་རྒན་རྣམས་ཕོ་མོ་ཁ་ཤས་མ་འདི་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་འདིར་བཞུགས་ཀྱི་དགེ་རྒན་དཔྱད་འདེམས་པ་རྣམ་པ་ཚང་མ་བཀའ་དྲིན་ཞུ་བ་ཡིན། འདི་མོའི་གར་སྟེགས་སུ་གོ་སྐབས་ཡག་ག་ཟིག་བསྐྲུན་ནོ་གི་སྙིང་ཐག་པ་ནས་བཀའ་དྲིན་ཞུ་བ་ཡིན། རེད། གཞུག་ནས་འགྲན་བསྡུར་བྱེད་མཁན་ཡིན་ན་འགྲན་ཞུགས་ཨང་རྟགས་10པ་སྟེ་སི་ཁྲོན་མི་རིགས་སློབ་ཆེན་ནས་ཐོན་པའི་སློབ་གྲོགས་པད་མ་བདེ་སྐྱིད་རེད། མོའི་གཞས་ཞུ་སྙན་ངག་གི་ཁ་བྱང་སེམས་ཀྱི་ལྷ་མོ་ཟེར། 没事没事，上去就可以。 ངའི་ལྟེ་ཁྲག་གི་ཁུ་བ་འཐོར་སའི་འཇིག་རྟེན་འདི། ངའི་རྣམ་ཤེས་ཀྱི་སྒྲོན་མ་འཁོར་སའི་མཁའ་དབྱིངས་སུ། ང་ལ་ཚེ་སྲོག་གི་བདེན་པ་སྟེར་བའི་མཛེས་སྡུག་གི་ལྷ་མོ་ཡིན། ང་ལ་མི་ཚེ་ཡི་གསུང་ཚིག་སྒྲོག་པའི་སེམས་ཀྱི་མཁའ་འགྲོ་ཡིན། ང་ལ་དུས་ནམ་གྱི་མེ་ཏོག་བཞིན་པའི་སེམས་ཁོང་གི་སྒྲོལ་མ་ཡིན། ང་ལ་བྱམས་སེམས་ཀྱི་མིག་མདངས་མངོན་པའི་འཇོ་སྒེག་གི་འཛུམ་མ་ཡིན། ང་ལ་ལྷད་མེད་ཀྱི་འཛུམ་ཞལ་གྲོལ་བའི་གངས་ལྗོངས་ཀྱི་མཛེས་མ་ཡིན། རེད་ཡ། ཁྱེད་ལ་འཇིག་རྟེན་འདི་ཡི་མཛེས་སྡུག་གི་གདོང་མིག་ཡོངས་སུ་བཏང་པས། དུས་ནམ་ཡང་ཁྱེད་ནི་མཐོ་སྒང་གི་གངས་ལྷ་མེ་ཏོག་ཡིན། ང་ནི་ཁྱེད་ཀྱི་གྲིབ་སོ་དང་མཉམ་དུ་གནས་འདི་རུ་ནར་སོན་ཞིང་། སླར་ཡང་གནས་འདི་རུ་རྒས་བཞིན་ཡིན། རྨི་ལམ་དང་བདེན་པ་གང་ཡིན་ཡང་། ང་ནི་ཁྱེད་དང་མཉམ་དུ་ནམ་མཁའི་མཐོངས་དང་རྒྱ་མཚོའི་གཏིང་། སུམ་པའི་ཡུལ་དང་དག་པའི་ཞིང་ནས་གང་ལའང་ཉམས་པ་མེད་པར་བྱེད་པར་སྤྲོ། ཁྱེད་ཀྱི་མཛེས་སྡུག་གི་ཞལ་རས་དང་ལང་ཚོ་ཡི་སེམས་ཤུགས་ཀྱིས། སྐྱེ་འགྲོ་ཡོངས་ལ་ཟད་མེད་ཀྱི་བདེ་བའི་སྲི་ཞུ་སྦྱིན་པའང་སུས་ཀྱང་དོ། གང་ལྟར། ཁྱེད་ནི་ངའི་སེམས་ཀྱི་ལྷ་མོ་སྟེ། ཚེ་སྲོག་གི་བདག་མོ་དང་འཇིག་རྟེན་གྱི་མ་ཡུམ་ལགས། ཁྱེད་ཡོད་པས་ངའི་གཞལ་མེད་ཚེ་སྲོག་གི་རིན་ཐང་རྟོགས་མྱོང་ལ། ཁྱེད་ཡོད་པས་ངའི་བདེ་སྣང་བྱམས་སེམས་ཀྱི་འོད་སྣང་ཡང་མཐོང་སྲིད། ཁྱེད་ཡོད་པས་ངའི་ཁེར་རྐྱང་གི་སྐྱོ་བའི་གདུང་བ་སེལ་ཐུབ་ལ། ཁྱེད་ཡོད་པས་ངའི་མ་འོངས་མདུན་བསྐྱོད་ཀྱི་བགྲོད་ལམ་ཡང་མཐོང་སྲིད། རེད་ཡ། ལྷ་མོ་ལགས། ཁྱེད་ནི་དུས་བཞིར་འཇིགས་སྣང་མེད་པ་མཐོ་སྒང་གི་འཇིག་རྟེན་དུ་བསྒྲེངས་ནས། གྲངས་མེད་ཀྱི་སྲིན་འབུ་ཡོངས་ལ་ཤ་ཁྲག་གི་དྲི་ཞིམ་སྦྱིན་པ་ཡི་རེ་ཞུ། སྐྱེ་འགྲོ་སུ་ཞིག་གིས་ཁྱེད་ཀྱི་ན་ཟུག་གི་སྨྲེ་སྔགས་ལ་ཐེ་གཏོགས་བྱེད་མ་མྱོང་ཞིང་། དམར་པོ་ཁྲག་གིས་བརྫིས་པའི་ཁྱེད་ཀྱི་རྨ་ཁ་ལ་ལག་པས་ཀྱང་ཕྱིས་མ་མྱོང་། ཁྱེད་ཀྱི་དཀར་འཇམ་གྱི་ལུས་ཕུང་ལ་ཞིམ་ཆུ་ཡི་དྭངས་མས་གཏོར་མ་མྱོང་ལ། ཁྱེད་ཀྱི་ཁེར་རྐྱང་གི་གདུང་བ་ལ་བརྩེ་སེམས་ཀྱི་ལག་གདང་ཀྱང་སྦྲེལ་མ་མྱོང་། ཡིན་ཀྱང་། ཁྱེད་ལ་ལེ་བདའ་དང་འཁང་ར་མེད་པར། ཕངས་སེམས་དང་འགྱོད་སྣང་མེད་པར། བྱང་ཆུབ་ཀྱི་སེམས་དེ་ནམ་ཡང་ཁྱེད་ལ་ལྡན། ཁྱེད་ནི་ངའི་སེམས་ཀྱི་དྲན་ཤིང་སྟེ། དུས་ནམ་ཡང་འགྱུར་བ་མེད་པ་ནི་ཁྱེད་ཀྱི་དྲོད་ཁོལ་དང་། དུས་ནམ་ཡང་སྐྱབས་སུ་རེ་བ་ནི་ཁྱེད་ཀྱི་ཐུགས་རྗེ་ལགས། བདག་སེམས་ཀྱི་ལྷ་མོ། མཛེས་སྡུག་གི་དྭངས་མ། ཁྱེད་ནི་ངའི་སེམས་ཁོང་གི་བརྟེན་ས་ཉག་གཅིག་དང་། ཁྱེད་ནི་ངའི་སེམས་ཁོང་གི་སྟོབས་ཤུགས་ཁོ་ན་ཡིན་པས། དུས་ནམ་ཡང་ང་ལ་ཕྱི་གསལ་ནང་གསལ་གྱི་མཆོད་མེ་སྒྲོན་རོགས། བཀའ་དྲིན་ཆེ། རེད། འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་ལྷན་རྒྱས་ཀྱིས་འགྲན་ཞུགས་ཨང་རྟགས་10་པ་སློབ་གྲོགས་པད་མ་བདེ་སྐྱིད་ལ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ལགས་སོ། ད་སྤྱིར་བཏང་དེ་རིང་ཡིན་ན་དུས་ཚོད་ཡག་པོ་རེད། གར་སྟེགས་ཀྱང་ཡག་མོ་རེད། གར་སྟེགས་ཐོག་གི་བུ་མོ་ཡང་ཡག་མོ་རེད། བུ་མོའི་སྐད་ངག་ཀྱང་ཡག་མོ་རེད། དེ་ནས་ཉམས་འགྱུར་ཡང་ཡག་མོ་རེད། དེ་ནས་སྙན་ངག་གི་ནང་དོན་ལ་ཡང་ཡག་མོ་རེད་བསམ་གི་ཡོད། ངས་བཀྲ་ཤིས་བདེ་ལེགས་ཟེར་ལི། སྤྱིར་བཏང་ད་ཁོང་གི་སྐད་འདི་གི་སྙན་ངག་འདི་ཡ་དེ་ཏོག་ཙམ་ང་ཚོ་ཁམས་ཕྱོགས་ཀྱི་དེ་ཞན་ཡོད། ད་ང་ཚོ་ཁམས་ཕྱོགས་ནས་ལ་སྐྱོན་ཆ་ཆེ་ཤོས་དེ་དབྱངས་ཡིག་བཞི་གི་ནང་ནས་ལ། དབྱངས་ཡིག་གཉིས་པ་ཞབས་ཀྱུ་དང་དབྱངས་ཡིག་བཞི་པ་ན་རོ་གི་ཐད་ནས་ཡོད་རེད། དེ་ཡིན་དུས་ཁོང་གི་དེ་ནི་སྙན་ངག་འདི་ཡ་ནང་ལ་ཡེ་ཡེ་ཟེར་གྱི་འདུག་འོད་སྣང་ཟེར་བ་དེ་ཅི་ཚུལ་སྤྱིར་བཏང་ན་རོ་གི་སྒྲ་དེ་མཆུ་ཕར་བསྲིང་དགོས་དུས་འོད་སྣང་ཟེར་གྱི་འདུག་ཡོད་ཟེར་གྱི་ལ་སོགས་པ་དེ་ང་ཚོ་གི་མ་འདང་ས་རེད། དེ་ནས་ང་ཚོ་གི་ཞན་ཆ་གཅིག་དེ་ཁམས་སྐད་ཀྱི་ནང་ལ་རྗེས་འཇུག་གི་མ་དང་བ་ལ་སོགས་པ་གི་སྒྲ་འཐེན་མི་འཐེན་གྱི་དེ་ནི་ཞན་ཆ་ཡོད་རེད། ཡིན་ན་ཡང་ཁོང་གིས་དེ་ཚོ་ལ་ཐད་ནས་ལ་ཏོག་ཙམ་དོ་སྣང་བྱས་འདུག་ འཁྱུད་རྩོམ་གི་ས་ལ་བརྩི་གི་འདུག་དེ་འདི་ཡག་པོ་རེད་དྲན་གི་ཡོད། བཀྲ་ཤིས་བདེ་ལེགས། ངས་རྒྱབ་སྐྱོར་བྱེད་གི་ཡིན། ཡ་རྒན་ལགས་བཀའ་དྲིན་ཆེ། ཨོ་པདྨ་བདེ་སྐྱིད་ལགས། ཁྱེད་རང་གི་གྱེར་འདོན་འདི་བརྒྱུད་ནས། དངོས་གནས་དྲང་གནས་ཅིག་ཁམས་སྐད་ཀྱི་ནང་གི་མཛེས་པ་སྐོར་ཅིག་དང་། དེ་ནས་ལང་ཚོ་མའི་སྙན་ངག་གྱེར་འདོན་གྱི་མཛེས་པ་འདི་ཚོ་མཐོང་བྱུང་ཟེར་གྱི་གོ་སྐབས་འདི་དང་བསྟུན་ནས། རྒན་བྱམས་པ་ལགས་དགེ་རྒན་ལ་བརྟེན་མ་འོངས་པ་ན། ཁིར་གེ་ཅིག་གསར་ལམ་གྱི་ལས་ཀ་དང་། འདིའི་ཕྱོགས་གོ་སྐབས་རག་དེ་ཚོ་ཧུར་བརྩོན་བྱོས་ཟེར་གྱི། འོ་ཐུགས་རྗེ་ཆེ། ངས་རྒྱབ་སྐྱོར་ཡིན། ཨ་ཡ་རྒན་ལགས་བཀའ་དྲིན་ཆེ། ཨོ་དེ། པདྨ་བདེ་སྐྱིད། ད་གོང་ནས་དགེ་རྒན་རྣམ་པ་གཉིས་ཀྱིས་གསུངས་དང་ད་ངས་མང་པོ་མི་བཤད། ངོ་མ་ཁྱེད་གྱེར་འདོན་འདི་ཡག་པ་ཟིག་ད། སེམས་ཀྱི་ལྷ་མོ་ཟེར་གོ་ནོ། སྙན་ངག་འདི། ཁྱོད་འཇམ་ལ་སྙན་པའི་ངག་དགའ་ལ་འཛུམ་པའི་གདོང་བཅས་བརྒྱུད་ལས་ང་ཚོའི་ཉན་མཁན་དཔྱད་འདེམས་པ་ཡང་ན་ཉན་མཁན་ཐམས་ཅད་ཀྱི་སེམས་མ་བག་ཆགས་ཟབ་མོ་ཟིག་བཞག་བཏང་ད། དེ་ལས་གཞན་པ་གི་སྐྱོན་ཆ་ཁ་ཤས་ད་གོང་ནས་རྒན་བྱམས་པ་ལགས་ཀྱིས་གསུངས་ནོ་ལྟར་དུ། ད་ཁམས་སྐད་ཀྱི་ཕྱོགས་འདི་ངས་ཆེ་པོ་ཤེས་ནི་མ་རེད། ཡིན་ན་ཡང་ང་རང་ཉིད་ལ་ཡང་རྒན་བྱམས་པ་གིས་གསུངས་པ་ལྟ་བུའི་ཚོར་བ་དེ་ལྟ་བུ་ཟིག་བྱིན་བཏང་ད། དེའི་འཕྲོ་ནས་ཚིག་གི་གཅོད་མཚམས་གི་ལ་ཁ་ན་བདག་སེམས་ཟེར་གོ་ནོ། བདག་སེམས་གི་ཅིག་ཟིག་ཅིག་ཟེར་གོ་འདི། བདག་སེམས་གི་ཟེར། བདག་ར་སེམས་གཉིས་ཀ་ཁ་ཁ་བྱས་ན་དེ་འདྲ་ཡག་པོ་ཡིན་གྱི་མ་རེད་དེ། བདག་སེམས་གཉིས་ཀ་དེ་མིང་ཚིག་གཅིག་ག་རྒྱབ་གཅིག་ག་ལེན་ར་འདོན་དགོ་ནི། དེ་ལྟ་བུ་གི་སྣང་ཚུལ་འོག་གི་འདིའི་ཕྱོགས་མཉམ་འཇོག་རྒྱུ་གལ་ཆེ་གི། དེ་མ་གཏོགས་གི་ད་དུང་སྒྲ་ལྷག་མ། ཡི་གེ་གི་མཇུག་ན་སྒྲ་ལྷག་མ། ཡི་གེ་དེ་ལས་ད་རུང་རིང་དུ་བཏང་ནོ་གི་སྒྲ་ལྟ་བུ་དེ་འདྲ་ཅུང་ཟད་བྲིས་ཡོད་གི། ཡིན་ན་ཡང་གང་ལྟར་ཀྱང་སྙན་ངག་ཡག་པོ་ཞིག་གྱེར་སོང་། རྒྱབ་སྐྱོར་ཡོད། ཡ་རྒན་ལགས་བཀའ་དྲིན་ཆེ། རེད། པདྨ་བདེ་སྐྱིད། ཁྱོད་གར་སྟེགས་སྟེང་ནས་ཁྱོས་སྙན་ངག་གྱེར་འདོན་ཡེད་གོ་རིགས་གི་ཉམས་དེ་དག་ད་ཧ་ཅང་མཛེས་པོ་འདུག་གལ་ཏེ་ང་གར་སྟེགས་སྟེང་དེ་ན་ཡོད་ཀྱི་ན་དེ་མོ་གི་ཉམས་ཟིག་ཐོན་རྒྱུ་ངོ་མས་དཀའ་མོ་འདུག་རེད་དྲ་ར། ད་རྗེས་ཕྱོགས་ཉམས་འཇོག་དགོས་ས་གི་གནས་གང་མང་ཟིག་གོང་ནས་རྒན་རིགས་ཀྱིས་བཤད་དེ་ད་དེ་ན་ངས་འོར་གི་བསྐྱར་བཤད་མི་ཡེད་རྒྱུ་ཡེ། ད་ང་འདི་ན་བཤད་རྒྱུ་བཟོ་ནོ་རྗེས་མ་གྱེར་འདོན་ཡེད་གོ་རིགས་ཐ་ཚོ་སྒྲ་གི་ལྕི་ཡང་ར་དག་ཆ་གི་ཐད་ལ་ད་རུང་མུ་མཐུད་དུ་ཁྱོས་ཉམས་འཇོག་དགོས་གི། ང་རྒན་ལགས། ད་འདིར་དགོངས་དག་བཀའ་དྲིན་ཆེ། དཔྱད་འདེམས་དགེ་རྒན་རྣམ་པ་གི་དཔྱད་འདེམས་བཀའ་དྲིན་ཆེ། རེད། སློབ་གྲོགས། དེ་ན་གོང་ནས་དཔྱད་འདེམས་དགེ་རྒན་རྣམ་པ་གི་དཔྱད་འདེམས་གི་མཇུག་འབྲས་བལྟས་ཡོང་ན། ཁྱོད་ཐེངས་འདིའི་རྟིང་རྩོད་ཀྱི་རིམ་པ་ནས་ཐད་ཀར་དུ་འགྲན་རྒྱུར་བྱུང་ད་དང་ཆེས་མཇུག་མཐའི་རྟིང་རྩོད་ཀྱི་ནང་ཚུད་ལོ་ཀ་རྟེན་འབྲེལ་ཞུ། ཡ་བཀའ་དྲིན་ཆེ། མུ་མཐུད་དུ་གྲ་སྒྲིག་བྱོས།